འདི་ནང་ཆོས་ངོ་སྤྲོད། སྟོན་པའི་གསུང་གི་བདུད་རྩི་ཟེར་དེ་གཟིགས་ཤོག་ཨ། ཤོག་གྲངས་243། ཁ་སང་ང་ཚོ་བདེན་པ་བཞི་དེ་ཚར། དེ་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཚར། ད་ད་རིང་གཉིས་པ་བདག་གཞན་མཉམ་བརྗེ་དེ་རེད་བ། 243གྱི་ཐིག་ཕྲེང་གཉིས་པ། 243རེད་ད། Page number། ཨོ་དེ་ཐིག་ཕྲེང་གཉིས་པ་དེ། ད་ཁ་སང་ང་རང་ཚོ་ཨ་ནི་ནང་ཆོས་ངོ་སྤྲོད་ཀྱི་ཨ་ནི་བརྗོད་གཞི་དེ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་གསུངས་པའི་བདེན་པ་བཞི་གི་ཆོས་དེ་ཆ་ཚང་གྲུབ། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་གནས་མཆོག་ཨ་ནི་རཱཇ་གིར་བྱ་རྒོད་ཕུང་པོ་རི་ལ་ཡ་གསུངས་པའི་ཆོས། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟེར་དེ་བྱས། ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་དེ་བྱས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་དེ་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་པའི་ནང་ནས། ད་ཐོག་མར་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཞུས། ད་དེ་ལ་ཡང་ད་གཙོ་བོ་བྱང་ཆུབ་ཀྱི་སེམས་སྐོར་དེ་ཞུ་ཡས་བྱས། ད་བྱང་ཆུབ་ཀྱི་སེམས་སྐོར་དེ་ལ་ཨ་ནི་བདག་ཅག་གི་སྟོན་པ་ནས་རྗེ་བཙུན་བྱམས་པ་མགོན་པོ་ནས་ཉེ་བར་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་སྟངས་ཟེར་གཅིག་དང་། བདག་ཅག་གི་སྟོན་པ་ནས་རྗེ་བཙུན་འཇམ་པའི་དབྱངས་ཉེ་བར་བརྒྱུད་ནས་ཨ་ནི་བདག་གཞན་མཉམ་བརྗེ་ཡི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཟེར་ད་གཉིས་ཡོད་པའི་ནང་ནས། རྒྱུ་འབྲས་མན་ངག་བདུན་འདི་ཁ་སང་ཨ་ནི་ལེགས་པར་གྲུབ། ད་ད་རིང་ཨ་ནི་བདག་གཞན་མཉམ་བརྗེ་ཟེར་དེའི་སྒང་ནས་ཨ་ནི་སེམས་ཀྱི་སྒོམ་ཚུལ་ཞུ་རྒྱུ་བྱས། ད་འདི་ལ་ཡང་གཞི་རྩའི་ཁ་སང་ང་ཚོ་ས་ག་ཟླ་བ་གི་ཚེས་པ་15ཉིན་མོ་དེ་བདག་གཞན་མཉམ་བརྗེ་ཡི་སྐབས་ལ་ཡང་ཏོག་ཙམ་འདི་ནས་མར་འགྲེལ་བཤད་ཅིག་སྔོན་ལ་ཞུས། དེ་ནས་ཡང་ང་ཚོ་ཚང་མས་བདག་གཞན་མཉམ་བརྗེ་སྒོམ་བྱས་ནས་ཅིག་གྲུབ་པ་རེད། ན་ནིང་ལོ་ལ་ང་ཡོང་དུས་ཏོག་ཙམ་ཞུས་པ་ཡིན་བསམ། ད་ད་ལན་དེ་བྱས་པ་རེད། ད་ད་ལྟ་དེ་ཐེངས་གསུམ་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་གལ་པོ་ཆེ་ལ་ནན་ཏན་གྱི་དཔེ་ལྟར་གསུངས་པ་ནང་བཞིན། གལ་ཆེན་དོན་ཆེན་གྱི་རིགས་འདི་ཨ་ནི་ཁོ་གལ་ཆེན་དོན་ཆེན་རང་ཡིན་ཙང་ཐེངས་མ་གཅིག་གཉིས་མ་ཡིན་པ། ཡང་ནས་ཡང་དུ་ཨ་ནི་གཅིག་གི་ཐོས་བསམ་གནང་ཡ་དེ་གལ་ཆེན་པོ་རེད། དེ་ནང་ནས་ཀྱང་གལ་ཆེ་བ་དེ། ཐེངས་དང་པོ་ཉན་པའི་སྐབས་ལ་རོབ་ཙམ་ཅིག་མ་གཏོགས་ཤེས་མེད་པ་ཡིན་ན། ཐེངས་གཉིས་པའི་སྐབས་ལ་འདི་ལས་མང་ང་ཤེས་ཐུབ་ཡ་གི་འབད་བརྩོན། ད་ཐེངས་དང་པོ་དང་གཉིས་པའི་སྐབས་ལ་ཨོ་ཙམ་ཅིག་ཤེས་ཚར་ཡོད་ན། ཐེངས་གསུམ་པའི་སྐབས་ལ་དེ་ནི་རྦད་ངེས་ངེས་ཏིག་ཏིག་གི་སོ་སོ་སེམས་ནང་ལ་རྦད་ཅིག་ཐག་ཆོད་པའི་ཐོག་ངེས་ངེས་ཏིག་ཏིག་བཟོ་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ནི་གལ་པོ་ཆེ་ལ་ནན་ཏན་གྱི་དཔེ་ལྟར་བྱས་ནས་རྣམ་པ་ཚོས་ཡིན་ན་ཡང་དེ་དེ་བཞིན་བྱས་ནས་ཐུགས་སྣང་ཡག་པོ་གནང་བྱས་གང་ལྟར་སེམས་ལ་ངེས་པོ་ཡག་པོ་ཅིག་བྱེད་རོགས་བྱེད་ཟེར་ཡ་ཡིན། ད་འདི་མར་ཞུས་ན། གཉིས་པ་བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་པའི་ཚུལ་ལ་ལྔ་བྱས། ད་ས་བཅད་འདི་ཁྱོན་ནས་བརྗེད་རྒྱུ་མི་འདུག་བ། ས་བཅད་ལྔ་འདུག་བ། བདག་གཞན་མཉམ་པ་བྱས་ནས་ས་བཅད་གཅིག། བདག་གཅེས་འཛིན་གྱི་སྐྱོན་བསམ་པ་བྱས་ནས་ས་བཅད་གཉིས། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་ནས་ས་བཅད་གསུམ། བདག་གཞན་བརྗེ་བ་དངོས་ཟེར་ཡ་དེ་ས་བཅད་བཞི། དེ་ལ་བརྟེན་ནས་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པའོ་ཟེར་ཡ་དེ་ཨ་ནི་ས་བཅད་ལྔ། འོ། ས་བཅད་ལྔ་ཡིན་པ་རེད། རེད་སོང་ཨ། ད་སྔོན་ལ་ངས་མར་འགྲེལ་བཤད་མ་ཞུས་གོང་ལ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ཟེར་ཡ་དེ་ཨ་ནི་རྒྱས་པོ་བྱས་ནས་ཡག་པོ་བྱས་ནས་ཤེས་འདོད་ཡོད་པ་ཡིན་ན། སྤྱོད་འཇུག་ལེའུ་བརྒྱད་པ་འདི་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དེ་བྲིས་ཤོག། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པའི་ཚུལ་ཟེར་ཡ་ལ། སྤྱོད་འཇུག་ལེའུ་བརྒྱད་པ་ཟེར་བྲིས། གཙོ་བོ་དེ་རེད་ད། སྤྱོད་འཇུག་ལེའུ་བརྒྱད་པ། རེད་སོང་ཨ། སྤྱོད་འཇུག་ལེའུ་བརྒྱད་པ་དེ་བྱས། ད་ངས་ཁ་སང་ཁྱེད་རང་ཚོ་བདག་གཞན་མཉམ་བརྗེ་དེ་སྤྱོད་འཇུག་ལེའུ་བརྒྱད་པ་དེ་དང་སྦྱར་ནས་ཁྲིད་དགོས་གཅིག་བསམ་སོང་། ཡང་འདི་ཁྲིད་ཡོང་དུས་སྤྱོད་འཇུག་ལེའུ་ད་ལྟ་བཞི་པ་ལྔ་པ་དྲུག་པ་རྫོགས་ཡོད་མ་རེད་བ། བྱས་ཙང་ཡང་ཅིག་བདེ་པོ་ར་ཅེས་མ་བྱུང་། ད་ཁྱད་ག་ཡེ་མི་འདུག་ད་ལྟ་འདི་ཁོ་རང་ཁོ་རང་ཁྲིད། སྤྱོད་འཇུག་ཁོ་རང་ཁྲིད། སྤྱོད་འཇུག་ཁོ་རང་འགྲོ་སྟངས་ནང་བཞིན་འགྲོ་བཞག་ན་ཡང་སྤྱོད་འཇུག་གཟིགས་མཁན་དང་ཉན་མཁན་ཚོ་ལ་ཡང་ཁྱད་པར་འགྲོ་གི་རེད་བ། དེ་ནས་གཞུག་མ་ང་ཡོང་པའི་སྐབས་ལ་ནང་ཆོས་དེབ་ཕྲེང་བདུན་པ་མ་ཡིན་པ་བརྒྱད་པ་འདི་ཡང་ཕལ་ཆེར་ཐོན་ཚར་གི་རེད། ཨ་ནི་ནང་ཆོས་དེབ་ཕྲེང་བརྒྱད་པའི་སྒང་ནས་ལམ་རིམ་སྒོམ་སྟངས་དེ་འདྲས་ཡོད་རེད། ཨ་ནི་འདི་ནང་ལ་བདག་གཞན་མཉམ་བརྗེའི་སྒོམ་ཚུལ་དཔེ་མ་སྲིད་གསལ་པོ་ཅིག་བྲིས་བཞག་ཡོད། འོ་ད་འདི་ནས་ཁྲིད་བཞག་དུས་ཕལ་ཆེར་འདི་དང་སྤྱོད་འཇུག་གཉིས་སྦྱར་ཡོང་ན་ཏག་ཏག་བྱེད་ཀྱི་རེད་བསམ། ད་འདི་འདུག་བྱེད་རྒྱུ་བྱས། ད་ད་རིང་ད་ག་རང་མར་འགྲོ་ཡ་ཡིན་ད། ད་ལན་ང་རང་ཚོ་ནང་ཆོས་འབྲིང་པོའི་ཚུལ་དུ་བཤད་པ་རེད་བ། རྒྱས་པར་བཤད་པ་དེ་མ་རེད། འབྲིང་པོའི་ཚུལ་དུ་བཤད་པ་རེད། ན་ནིང་གི་འདི་ནང་ཆོས་ངོ་སྤྲོད་བསྡུས་པ་དེ་ཡིན་པའི་སྐད་ཆ་རེད། ད་ལོ་འབྲིང་པ་དེ་ཡིན་པའི་སྐད་ཆ་རེད་ད། ད་ལོ་རེ་ལོ་རེ་ཡར་རྒྱས་འགྲོ་དགོས་རེད། ད་འདི་ནས་མར་བྱས་ནས་ད་དང་པོ་འདི་རེད། དེ་ལ་དང་པོ་བདག་གཞན་མཉམ་པ་ནི་ཟེར་རེད། བྱས་ཙང་འདི་ནང་ལ་བདག་དང་གཞན་ཟེར་ཞིག་འདུག་བ། ད་བདག་དང་གཞན་ཟེར་དུས་ནམ་རྒྱུན་ང་ཚོ་ཐ་སྙད་ཀུན་རྫོབ་ཏུ་ཡོད་པའི་ང་དང་ཁྱོད་རང་། རང་དང་གཞན་ཟེར་ད་ག་རང་གོ་དགོས་རེད། འདི་མ་གཏོགས་བདག་མེད་སྟོང་ཉིད་བདག་མེད་ཞེས་པའི་བདག་དེ་ལ་གོ་རྒྱུ་ཡོད་མ་རེད། རེད་བ། ད་ལྟ་འདི་ནམ་རྒྱུན་ཡོད་བསྡད་པའི་བདག་དང་གཞན་ཟེར་དེ་ལ་གོ་རྒྱུ་བྱས། བདག་གཞན། མཉམ་པ་ཟེར་དེ་ཨ་ནི་མཚུངས་པ། འདྲ་བ། འོ། ད་ག་རེ་མཚུངས་པ་ག་རེ་འདྲ་བ་ཟེར་དུས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་བ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ། གཅིག་པ་གཅིག་རྐྱང་། འོ་ད་ཕལ་སྐད་བརྒྱབ་ན་ད་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ད་ཟེར་གྱི་ཡོད་རེད་བ། འོ་དེ་བདག་གཞན་མཉམ་པ་ཟེར་དུས་བདག་གཞན་ཚང་མ་གཅིག་པ་གཅིག་རྐྱང་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ལ་ཁྱད་པར་ཡོད་མ་རེད་ཟེར་གྱི་ཡོད་རེད་བ། འོ་དེ་རེད་ད་མཉམ་ཟེར་དེ། དེ་ལ་དང་པོ་བདག་གཞན་མཉམ་པ་ནི། བདག་གཞན་གཉིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པར་མཉམ་པ་བསྒོམ་པ་དེ་ཡིན་ལབ་པ་རེད། ད་སྤྱོད་འཇུག་གི་ཚིག་འདི་བྱས་པ་ཡིན་ན། རེད་བ། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། གསུངས་ནས། འོ་ན་བྱང་ཆུབ་ཀྱི་སེམས་ག་འདྲས་བསྒོམ་དགོས་རེད་ཟེར་ཡོང་དུས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། དེ་རེད་ད། བྱས་ཙང་བདག་གཞན་གཉིས། བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡང་མཉམ་པ་བྱས་ནས། གཙོ་བོ་བསམ་བློ་བཏང་ཡ་དེ་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་རེད་བསམ་ཡ་དེ་གཙོ་བོ་བྱས། འོ་དེ་ལ་བདག་གཞན་མཉམ་པ་དེ་གོ་གི་ཡོད་རེད། ཚད་མེད་བཞིའི་ནང་གི་བཏང་སྙོམས་ཀྱི་སྐད་ཆ་བཤད་ཡོང་དུས་བདག་གཞན་མཉམ་པ་ཟེར་དགོས་མ་རེད། ཆགས་སྡང་སྙོམས་པ་ལ་ཟེར་དགོས་རེད། བཏང་སྙོམས་ཟེར་དུས་འདོད་ཆགས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ཆགས་སྡང་གཉིས་སྙོམས་པ་དེ་ལ་བཏང་སྙོམས་ཟེར་དེ་རེད། ད་ལྟ་འདི་ལ་ཡང་ཆགས་སྡང་སྙོམས་པའི་སྐད་ཆ་མ་ཡིན་པ་བྱས། བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ད་ཟེར་ནས། དེ་བསམ་བློ་གཏོང་ཡ་དེ་ལ་བདག་གཞན་མཉམ་པ་ཟེར་ནས་དེ་བྱས། ད་འདི་འགྲིག་སོང་བ། རྡོག་རྡོག་ཏུ་འདི་བྱས། ད་ཁ་སྐོང་ཞུ་གི་ཡིན་ད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བདག་གཞན་མཉམ་པ་ཟེར་ཏེ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་བྱས། འདིའི་སྒང་ལ་ཚིག་གཅིག་ག་རེ་གསུང་གི་རེད་ལབ་ན། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་ཡང་མཉམ་པ་རེད་ཟེར་དེ་གསུང་གི་ཡོད་རེད་ད། བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་དེ་ཡང་མཉམ་པ། ཐོབ་ཐང་རེད་སོང་བ། དེ་གཅིག་རེད། ད་ད་དུང་འདི་སྒང་ལ་ང་རང་གི་བསམ་ཚུལ་གཅིག་ག་རེ་ཡོད་ལབ་ན། བདག་གཞན་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པ་མཉམ་པ་རེད་ད། ཧ་གོ་སོང་། བདག་ཡིན་ན་ཡང་འདྲ་གཞན་ཡིན་ན་ཡང་འདྲ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ནུས་པ། སངས་རྒྱས་ཀྱི་རིགས། འོ། ཁམས་བདེ་བར་གཤེགས་པའི་སྙིང་པོ། འོ་ཟེར་ཡས་དེ་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། སེམས་ཅན་འགའ་ཞིག་ལ་སངས་རྒྱས་ཀྱི་ནུས་པ་མེད། འགའ་ཞིག་ལ་སངས་རྒྱས་ཀྱི་ནུས་པ་ཡོད། དེ་འདྲའི་སྐད་ཆ་ཡོད་མ་རེད། ཕོ་དང་མོ་དབྱེ་བ་ཡོད་མ་རེད། རིགས་དང་རུས་དབྱེ་བ་ཡོད་མ་རེད། དེ་ནི་ཅིག་ཕྱོགས་དང་ཕྱོགས་མཚམས་དབྱེ་བ་ཡོད་མ་རེད། གང་ལྟར་ཅིག་གི་སེམས་ཅན་གང་ཞིག་ལ་སེམས་ཤིག་ཡོད་ཕྱིན་ཆད། སེམས་ཅན་དེ་དང་དེ་ལ་སངས་རྒྱས་ཀྱི་ནུས་པ། སངས་རྒྱས་ཀྱི་རིགས་ཡོད་པ་དེ་ཆགས་ཡོད་རེད། ག་རེ་བྱས་ནས་ལབ་ན། སེམས་ཅན་ག་འདྲ་ཅིག་ཡིན་ན་ཡང་དེ་དང་དེ་གི་སེམས་ཀྱི་གནས་སྟངས་དེ་སེམས་ཀྱི་རང་བཞིན་འོད་གསལ་དང་དྲི་མ་གློ་བུར་བ་ཡིན་པ་དེ་གཅིག་པ་རེད། རྒྱུ་མཚན་འདི་ལ་བརྟེན་ནས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པ་གཅིག་པ་རེད། འོ་ད་དེ་ཡིན་ད་གནད་འགག་གཅིག་དེ། འོ་ད་བདག་གཞན་མཉམ་པ་ཟེར་ལ་འོ་དེ་འདྲའི་བསམ་བློ་བཏང་ཡིན་ན་ཞེ་པོ་ཅིག་གི་སེམས་ལ་ཡང་འགྱུར་བ་འགྲོ་གི་རེད། ང་ཚོ་ག་དུས་ཡིན་པ་ཡིན་ན་ཡང་དང་པོ་བདག་གཞན་མཉམ་པ་དེ་བསམ་བློ་མ་བཏང་དུས། ཅིག་གིས་བདེ་བ་ཅིག་དགོས་ན་སོ་སོ་ལ་མ་གཏོགས་གཞན་ལ་དགོས་ཀྱི་རེད་ཅེས་བསམ་གྱི་མི་འདུག་བ། སྡུག་བསྔལ་ཅིག་མེད་པ་བཟོས་ན་ཡང་སོ་སོའི་སྡུག་བསྔལ་སེལ་དགོས་རེད་མ་གཏོགས་གཞན་གྱི་སྡུག་བསྔལ་སེལ་ཡག་གི་བསམ་བློ་འཁོར་གྱི་མི་འདུག་བ། ད་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ད་བསམ་ན། ཨ་ནི་དེའི་བསམ་བློ་དེ་གིས་སོ་སོའི་བདེ་སྐྱིད་ཡང་འགྲུབ། གཞན་གྱི་བདེ་སྐྱིད་ཡང་གལ་ཆེན་པོ་བརྩི་ཡ། ཅིག་སོ་སོའི་སྡུག་བསྔལ་མེད་པ་བཟོ་ཡ་ནང་བཞིན་སེམས་ཅན་གཞན་གྱི་སྡུག་བསྔལ་ཡང་མེད་པ་བཟོ་ཡ་གལ་ཆེན་པོ་ཡིན་པ། འོ་དེ་འདྲས་ཀྱི་བསམ་བློ་དེ་འཁོར་ཡ་ལ་ཧ་ཅང་ཕན་ཐོགས་ཆེན་པོ་ཡོད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། སྤྱོད་འཇུག་ནང་ལ་བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། འབད་དེ་ཟེར་རོ། ཨའོ་བ་ཐ་འབད། འབད་བརྩོན་ཆེན་པོའི་ཐོག་ནས་བདག་གཞན་མཉམ་པ་སྒོམ་དགོས་རེད། དེ་རེད། ཡ། ད་དེ་ནས་གཉིས་པ་ཡིན་ད། གཉིས་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ་ལ་རེད། དེ་ཟེར་དུས་བདག་གཅེས་འཛིན་ཚིག་དེ་འདྲ་ཅིག་བེད་སྤྱོད་བཏང་འདུག་བ། བདག་ཟེར་དུས་སོ་སོ་བྱས། གཅེས་ཟེར་དེ་གཅེས་པོ། དཔེར་ན་ཨ་མའི་སྤུ་གུ་ལ་ཡ་སྤུ་གཅིག་ཞེ་པོ་གཅིག་གི་གཅེས་པོ་བྱས་ཡོད་རེད་བ། གཅེས་པོ་བྱས་དྲགས་ན་སྐྱག་ལང་ཤོར་ཡོང་ཟེར་དུས་གཅེས་ལང་མ་བཏང་ཟེར་གྱི་འདུག་བ། སྟོད་པ་ཚོ། བྱས་ཙང་འདི་ཡིན་པ་ཡིན་དུས་གཅེས་པོ་ཟེར་ཡ་དེ་གལ་ཆེན་པོ་ལྟ་བ། རྩ་ཆེན་པོ་ལྟ་བ། གཙིགས་ཆེན་པོ་བྱས་པ། འོ་དེ་འདྲ་གཅིག་ལ་གཅེས་ཟེར་གྱི་རེད། བྱས་ཙང་ཀ་བདག་གཅེས་འཛིན་ཟེར་འོང་དུས་བདག་དེ་སེམས་ཅན་གཞན་ལས་ཀྱང་གལ་ཆེ་བ་རེད། སེམས་ཅན་གཞན་ལས་ཀྱང་ང་ལབ་དུས་སེམས་ཅན་གཞན་ལས་ཀྱང་སོ་སོ་རང་ཉིད་ཨ་ནི་གལ་ཆེ་བ། སྣང་ཆེ་བ། གཙིགས་ཆེ་བ། གནད་འགག་ཆེ་བ། རྩ་ཆེ་བ། འོ་དེ་འདྲའི་གི་ཨ་ནི་བསམ་བློ་བཏང་ཡ་དེ་སེམས་དེ་ལ་རང་གཅེས་འཛིན་ཟེར་ན་ད་དེ་རེད། འོ་དེ་འདྲའི་གི་བསམ་བློ་དེ་ཨ་ནི་ག་རེ་ཟེར་དགོས་རེད། སྐྱོན་ཅན་རེད། དེ་སྐྱོན་ཡིན་པ་དེ་ཤེས་དགོས་རེད། བྱས་ནས་སྐྱོན་ཡིན་པ་བསམ་བློ་གཏོང་ཡ་དེ་ལ། གཞན་རང་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་ད། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་སྐྱོན་དེ་ཨ་ནི་བསམ་བློ་གཏང་དགོས་རེད་ཟེར་ནས་ད་དེ་གསུང་དགོས་རེད། ད་འདི་མར་འགྲོ་ན། གཉིས་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ་ནི། བདག་གཅེས་འཛིན་ནི་བདག་གམ་རང་ཉིད་གཞན་སེམས་ཅན་ལས་གཅེས་པ་སྟེ་གལ་ཆེ་བར་འཛིན་པ་དེ་ཡིན། དེ་ལྟར་རང་ཉིད་གཞན་ལས་གལ་དེ་རེད་འཛིན་པ་དེ་ཡིན་བྱས། ད་འདི་བསམ་བློ་འདི་བཏང་ན་སྐྱོན་ག་རེ་ཡོད་རེད་ད། ང་བྱས་སེམས་ཅན་གཞན་ལས་གལ་ཆེ་བ་རེད། རྩ་ཆེ་བ་རེད། དེ་འདྲའི་ཅིག་བསམ་བློ་བཏང་ན་སྐྱོན་ག་རེ་ཡོད་རེད་ཟེར་ན་ད་དེ། དེ་ལྟར་རང་ཉིད་གཞན་ལས་གལ་ཆེ་བར་འཛིན་པ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། བདག་འཛིན་ཤུགས་ཆེ་རུ་འགྲོ་གི་རེད་ལབ་རེད། བདག་འཛིན་དང་། ང་རྒྱལ་ཤུགས་ཆེ་རུ་འགྲོ་གི་རེད་ལབ་རེད། ང་རྒྱལ། ད་དེ་ནང་བཞིན་གྱི་སོག་འགྲེལ་ནང་ལ་ང་རྒྱལ། ཕྲག་དོག་འགྲན་སེམས། འོ་ད་དེ་འདྲའི་གི་རིགས་དེ་ཚོ་ཤུགས་ཆེ་རུ་འགྲོ་གི་རེད་ད། དེ་ལྟར་རང་ཉིད་གཞན་ལས་གལ་ཆེར་འཛིན་པ་ལ་བརྟེན་ནས་བདག་འཛིན་དང་ང་རྒྱལ་སོགས་བསྐྱེད། བའོ་ས་ག་ཏ་ཀྱ་ཡི་ཏ་ཀྱ་ར་བསྐྱེད། རྒྱ་ཆེ་རུ་འགྲོ་བ་རེད་བ། བསྐྱེད་དེ། དེ་འདྲའི་གི་ཨ་ནི་ཕྲག་དོག་འགྲན་སེམས་ཨ་ནི་ཆགས་སྡང་ཤུགས་ཆེན་པོ་རུ་འགྲོ་ན་ག་རེ་བྱེད་ཀྱི་རེད། བསྐྱེད་དེ་སྡིག་པའི་བྱ་བ་མི་དགེ་བ་བཅུ་སོགས་ལ་འཇུག་ཟེར་ད་འཇུག་གི་རེད། དེ་འདྲའི་གི་འཇུག་པ་ལ་བརྟེན་ནས་འཇུག་པ་སོགས་ཀྱིས་ཨ་ནི་ལས་ངན་པ་བསགས་ཀྱི་རེད། ལས་ངན་པ་བསགས་པ་ལ་བརྟེན་ནས་ཚེ་འདི་དང་ཕྱི་མ། རང་དང་གཞན། སྤྱི་དང་སྒེར་ཀུན་ལ་གནོད་པའི་ལས་ངན་བྱེད་ཀྱི་རེད། འོ་ད་དེ་རེད་ད། འོ་ད་ཧ་གོ་སོང་ང་། རང་གཅེས་འཛིན་ལ་སྐྱོན་ག་རེ་ཡོད་རེད་ལབ་ན་འདི་རེད་ད། རང་གཅེས་འཛིན་གྱི་རྐྱེན་པས་སོ་སོའི་བསམ་བློའི་ནང་ལ་བདག་འཛིན་དང་། ཅིག་ག་རེ་ཟེར་དགོས་རེད། ང་རྒྱལ་དང་ཕྲག་དོག་འགྲན་སེམས། གང་ལྟར་རྩ་ཉོན་དྲུག་ཉེ་ཉོན་20ཟེར་ཡ་དེ་ཚོ་གི་ བསམ་བློ་ངན་པ་དེ་ཚོ་ཤུགས་ཆེ་རུ་འགྲོ་ཡ། བསམ་བློ་ངན་པ་དེ་ཤུགས་ཆེ་རུ་འགྲོ་ཡོང་དུས་ཨ་ནི་གཞི་ནས་ལས་ངན་པ་བསགས་ཡ། འོ་དེ་ཡོང་གི་རེད་ལབ་པ་རེད་ད། འཇུག་པ་སོགས་ཀྱིས་འདི་ཕྱིའི་རང་གཞན་སྤྱི་སྒེར་ཀུན་ལ་གནོད་པའི་ལས་ངན་བྱས་པ་དང་བྱས། ད་དེ་ནས་ག་རེ། དེ་ལ་བརྟེན་ནས་རང་ཉིད་འོ་ད་དེ་རེད། ཨ་ནི་ག་རེ་ཡོད་རེད་ད། རང་གཅེས་འཛིན་སྐྱེས་ན་ཡང་འགྲིག་གི་འདུག་བ་ཟེར་ན། རང་གཅེས་འཛིན་སྐྱེས་ན་ཆགས་སྡང་ཉོན་མོངས་ཤུགས་ཆེན་པོ་ཆགས་ཀྱི་རེད། ཆགས་སྡང་ཉོན་མོངས་ཤུགས་ཆེ་ན་འགྲིག་གི་རེད་བ་ཟེར་ན་ལས་ངན་པ་བསགས་ཀྱི་རེད། ལས་ངན་པ་བསགས་ན་འགྲིག་གི་རེད་བ་ལབ་ན་སྡུག་བསྔལ་མྱོང་གི་རེད། སྡུག་བསྔལ་དགོས་ཀྱི་མ་རེད་བ། ལབ་ཡོང་དུས་སྐྱོན་འདི་ཏག་ཏག་སླེབས་ཡོང་གི་འདུག་བ། འོ་ད་དེ་རེད། ལས་ངན་བྱས་པ་དང་། དེ་ལ་བརྟེན་ནས་རང་ཉིད་འདི་ཕྱི་ཀུན་ཏུ་སྡུག་བསྔལ་བར་བྱེད་པ་སོགས་ཀྱི་སྐྱོན་རྣམས་སྒོ་དུ་མ་ནས་བསམ་པ་དེ་ཡིན། འོ་ད་དེ་རེད། འོ་ད་འདི་བསམ་བཏང་དགོས་རེད་ལབ་རེད། ཨ་ལས་བལྟས་ཅིག་བཞག་ད། ད་དེའི་ཁ་ཐུག་དེ་ལ། རང་གཅེས་འཛིན་གྱི་སྐྱོན་ཟེར་ཡ་དེ་ཡག་པོ་བསམ་བློ་བཏང་ལ། རེད་སོང་ང་། ང་ཚོ་དཔེ་ཆ་ནང་ལ་དེ་འདྲ་གོ་ཚོད་གོ་ཚོད་ད་ཡོང་གི་ཡོད་རེད་དེ། སོ་སོ་ཁང་པའི་ནང་ལ་བསྡད་ནས་སྒོམ་ཡག་པོ་ཅིག་བརྒྱབ་ནས་བརྟག་དཔྱད་ཡག་པོ་ཅིག་བྱས་ནས་རང་གཅེས་འཛིན་ཟེར་མཁན་དེ་དངོས་གནས་སྡུག་ཅག་རེད་འདུག་ཟེར་ཅིག་གི་བསམ་བློ་གཏིང་ནས་ཚོར་བ་ཡོད་པ་ཅིག་སྐྱེ་ཐུབ་པ་དགོས་རེད་མ་གཏོགས། ད་ག་ས་ཨམ་ཅོག་ལ་གོ་ཙམ་གོ་ཙམ་བྱས་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རང་གཅེས་འཛིན་གྱི་སྐྱོན་དེ་བསམ་བློ་གཏོང་ན་ག་འདྲ་ཟེར་ནས་བསམ་བློ་གཏང་གི་ཡིན་པ་དེ་རེད། ད་འདི་ལ་སྤྱོད་འཇུག་གི་ནང་ལ་གསུངས་པ་དེ་ཡག་ཤོས་ཡོད་རེད། དང་པོ་དེ། སྤྱོད་འཇུག་ནང་ལ་ག་རེ་གསུངས་འདུག་ཟེར་ན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས། དེ་རེད་ད། དཔེ་ཡག་པོ་གསུངས་འདུག་རྡོག་རྡོག་འདྲ་བོ་དེ་དེ་རེད་འདུག་ད་ང་ལ་ནི་ད་ག་རང་འགྲིག་གི་འདུག་བསམ་བློ་བཏང་། བྱས་ཙང་ཀ། རང་གཅེས་འཛིན་ཟེར་མཁན་དེ་སྡུག་བསྔལ་ཇི་སྙེད་པ། སྡུག་བསྔལ་རྣམ་པ་སྣ་ཚོགས་པ་ཇི་སྙེད་པ་ཡོང་ཡག་གི་རྩ་བ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་རེད། འོ་ན་འཇིག་རྟེན་གྱི་སྡུག་བསྔལ་དེ་ཚོ་གྲས་དེ་བདག་གཅེས་འཛིན་ལ་བརྟེན་ནས་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་འདི་ག་འདྲས་བྱས་ནས་འགྲེལ་བཤད་རྒྱག་ག་ལབ་ན། འགྲེལ་བཤད་མང་པོ་མང་པོ་རྒྱག་དགོས་ཡ་མི་འདུག་ལབ་པ་རེད་ད། མང་དུ་བཤད་ལྟ་ཅི་ཞིག་དགོས། མང་པོ་མང་པོ་བཤད་དགོས་མ་རེད། ཁྱེད་རང་གིས་དཔེ་མཚོན་གཅིག་གི་ཐོག་ནས་ཧ་གོ་གི་རེད་ལབ་པ་རེད་ད། ད་དཔེ་མཚོན་དེ་ག་རེ་རེད་ཟེར་དུས་བྱིས་པ་རང་གི་དོན་བྱེད་དང་དེ་རེད་ད། བྱིས་པ་སོ་སོ་སྐྱེ་བོ། ང་རང་ཚོ་འདྲ་བོ་བྱིས་པ་སོ་སོ་སྐྱེ་བོ་གི་ཨ་ནི་གནས་སྟངས་ལ་ཞིབ་འཇུག་བྱེད་དང་ལབ་པ་རེད་ད། བྱིས་པ་སོ་སོ་སྐྱེ་བོ་དེ་ཚོ་ག་དུས་ཡིན་པ་ཡིན་ན་ཡང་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 ། ང་གཅེས་པར་འཛིན་པའི་གཅེས་འཛིན་ང་དཔེ་ཞེ་པོ་ཅིག་གི་ད་ཅིག་ཡག་པོ་ཆགས་ཡ། གཞན་དང་རང་ཉིད་བྱས་ན་རང་ཉིད་དཔེ་དུས་རྟག་ཏུ་གལ་ཆེན་པོ་བརྩི་ཡ། དེ་འདྲའི་གི་བསམ་བློ་རྐྱང་རྐྱང་བཏང་བསྡད་པ་ཡིན་ཙང་བསམ་བློ་དེ་འདྲས་བཏང་པའི་རྐྱེན་གྱིས་ཆགས་སྡང་ཡང་ཆེ་བ་ཡོད་རེད། རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་རང་གཅེས་འཛིན་གྱི་བསམ་བློ་ཅིག་གི་མཚམས་མཚམས་སངས་རྒྱས་ལ་ད་འཁོར་ཡ་ཡོད་མ་རེད་དེ། བྱང་ཆུབ་སེམས་དཔའ་འགའ་ཤས་ལ་མཚམས་མཚམས་འཁོར་སྲིད་ཀྱི་རེད་དེ། ཡིན་ན་ཡང་ཁོ་ལ་སྐྱོན་བཏང་ནས་ག་དུས་ཡིན་ནའི་རང་གཅེས་འཛིན་དེ་ཆུང་རུ་བཏང་ནས་གཞན་གཅེས་འཛིན་ཆེ་རུ་བཏང་། རང་གཅེས་འཛིན་ཆུང་རུ་བཏང་ནས་བསྡད་ཀྱི་ཡོད་པ་ཡིན་ཙང་ཁོང་ཚོ་གྲས་དེ་ཆགས་སྡང་ཡིན་ན་ཡང་ཆུང་བ་ཡོད་རེད། དེ་རེད་ད་དང་པོ། བྱིས་པ་སོ་སོ་སྐྱེ་བོ་རང་གཅེས་འཛིན་ཆེན་པོ་ཡོད་པའི་རྐྱེན་པས་ཆགས་སྡང་ཆེ་བ། བྱང་ཆུབ་སེམས་དཔའ་འདི་གྱད་དེ་རང་གཅེས་འཛིན་ཆུང་ཆུང་ཡོད་པའི་རྐྱེན་པས་ཆགས་སྡང་ཆུང་བ། འོ་དེ་འདྲས་ཀྱི་དང་པོ་ཁྱད་པར་འདུག་བྱས། འོ་ན་བྱིས་པ་སོ་སོ་སྐྱེ་བོ་དེ་ཚོ་གི་རང་གཅེས་འཛིན་ཆེ་བའི་རྐྱེན་པས་ཆགས་སྡང་ཆེ་ན། ཆགས་སྡང་ཆེན་པོ་འདི་གིས་ག་རེ་བྱེད་ཀྱི་རེད་ཟེར་དུས་ཨ་ནི་ལས་ངན་པ་བསགས་ཡ་དེ་ཡང་ཤུགས་ཆེན་པོ་ཡོད་རེད་ལབ་པ་རེད་ད། ཆགས་སྡང་གི་དབང་གིས་ལས་ངན་པ་བསགས་སྟངས་ལ་ག་འདྲ་བསགས་ཀྱི་རེད་ལབ་ན། ཨ་ནི། གཅིག་གིས་སྲོག་གཅོད། སྲོག་གཅོད་པ་མ་བྱིན་པ་ལེན་པ་ལ་སོགས་པ་མི་དགེ་བ་བཅུའི་ལས་བསགས་ཀྱི་རེད་ཟེར་ནས། འོ་དེ་འདྲ་ཡོད་རེད་ལབ་པ་རེད། ད་འདི་བསམ་བཏང་དང་། རང་གཅེས་འཛིན་གྱི་བསམ་བློ་ཤུགས་ཆེན་པོ་འཁོར། དེའི་རྐྱེན་པས་ང་ལ་འདི་དགོས་ཀྱི་འདུག་ང་ལ་འདི་དགོས་ཀྱི་འདུག་ཟེར་ནས་འདོད་ཆགས་སྐྱེ་གི་འདུག་ང་ལ་ཟ་ཡག་ང་ལ་བཏུང་ཡག་ང་ལ་གོན་ཡག་འདི་དགོས་ཀྱི་འདུག་ད་ང་ལ་ཟ་ཡག་དང་བཏུང་ཡག་དང་གོན་ཡག་དགོས་ཀྱི་འདུག་ཟེར་ཡག་ཅིག་གི་རྐྱེན་པས། སོ་སོ་གི་འདོད་པའི་དོན། ཟ་ཡག་བཏུང་ཡག་གོན་ཡག་ལ་སོགས་པའི་གི་འདོད་པའི་དོན་སྒྲུབ་ཡག་གི་ཆེད་དུ་ ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་དུས་ཨ་ནི་སེམས་ཅན་གཞན་ལ་གནོད་པ་སྐྱེལ་དགོས་ཡིན་ནའི་སྐྱེལ་ཡ་ལ་སོགས་པ་ད་བྱེད་དགོས་པ་ད། སོ་སོ་གི་པའི་ཤ་ལ་སོགས་པ་དེ་འདྲས་ལ་ཡང་ཆགས་པའི་རྐྱེན་གྱིས་སེམས་ཅན་གཞན་གྱི་སྲོག་འགྲོ་གི་ཡོད་པ་དང་ཕ་གི་གྲི་གཞུས་ན་ཁོ་ཚ་གི་ཡོད་པ་འདི་ཚོ་ཤེས་བཞིན་དུ་ང་ལ་ཨ་ནི་ཟ་ཡ་དགོས་འདུག་ཤ་དགོས་འདུག་ལབ་ནས་ཨ་ནི་ཤ་མང་པོ་ཟ་ཡ། དེའི་ཤ་གི་སྐད་ཆ་འདིའི་སྒང་ནས་ཕར་བརྒྱུད་ཡོང་དུས་ཨ་ནི་སེམས་ཅན་གྱི་སྲོག་གཅོད་ཡ་གི་བྱ་བ། ད་དུང་བས་ཁོ་རང་སེམས་ཅན་བསད་མཁན་གཞན་ཅིག་ཡོད་རེད་མ་གཏོགས་སེམས་ཅན་བསད་མཁན་གཞན་ཅིག་མེད་པ་བྱས་སུ་གང་གཡས་གཡོན་ལ་མེད་པ་ན་ཤ་ལ་ཆགས་མཁན་ཆགས་པ་ཆེན་པོ་ཡོད་མཁན་དེ་ཚོས་སོ་སོ་བསད་ཀྱི་རེད་ད། རེད་བ། ཨོ་ད་དེ་འདྲའི་ད་དེ་ཚོ་ཡང་ད་དུང་བས་ཆེ་ས་རེད་བ། ད་སོ་སོ་ཁང་པའི་ནང་ལ་གཅིག་གིས་འབུ་བསད་པ་ལ་གྲངས་ཀ་ག་ཚོད་ཡོད་རེད། རེད་བ། ཚ་བ་ཆེན་པོ་དེ་འདྲའི་ཆགས་ཡོང་དུས་དུག་སྦྲང་གླས་ནས་བསད་པ་མ་རེད། སོ་སོ་རང་གི་ལག་པས་བསད་ད་ལྟ་ཅི་སྨོས་ཏེ་སྨན་བཏང་ནས་བསད་ན་ཨ་དྲག་ག་རེ་བྱས་ནས་བྱས་ནས་ད་གང་ལྟར་འབུ་བསད་ལས་སྣང་མེད་ཡོད་རེད། ད་ད་དུང་དེ་ཁ་ལག་བཟོ་ས་དེ་ཚོ་ནང་ལ་དེ་ཀོ་ཊེཇ་ལས་དེ་འབུ་དེ་འདྲ་མང་པོ་ཞེ་པོ་སླེབས་ཅིག་བྱེད་ཡོང་དུས་དེ་ནི་དཔེ་ང་ཚོ་སྨན་ཁོ་རང་གཏོར་བཞག་གི་རེད་བ་ད། ཨ་ནི་ག་ཚོད་བསད་ཀྱི་རེད་ད། བྱས་ཙང་འདི་ག་རེ་རེད་ཟེར་དུས་རང་གི་སྲོག་དེ་གཞན་གྱི་སྲོག་ལས་གལ་ཆེ་བ། རང་གི་བདེ་སྐྱིད་དེ་གཞན་གྱི་བདེ་སྐྱིད་ལས་གལ་ཆེ་བ། རང་གི་འདོད་པ་དེ་གཞན་གྱི་འདོད་པ་ལས་གལ་ཆེ་བ། རང་གི་འདོད་པ་འགྲུབ་ན་གཞན་ག་རེ་བྱེད་ན་བྱེད་ཟེར་གྱི། ཨོ་ད་དེ། དོ་དོ་ཏན་ཏན་བྱས་ནས་ཏོག་བརྟག་དཔྱད་གནང་ན་དེ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། རང་གཅེས་འཛིན་ལ་བརྟེན་ནས་ཆགས་སྡང་གི་དབང་གིས་སྲོག་གཅོད་པ་ཡོད་པ་ནང་བཞིན། མ་བྱིན་པ་ལེན་པ། ཨ་ནི་ལོག་གཡེམ་རྫུན་ཕྲ་མ་ཚིག་རྩུབ་ང་རྒྱལ་ལ་སོགས་པ་ཆ་ཚང་ཡོད་རེད་ད། ད་འདི་བརྟག་དཔྱད་བྱས་ན་ཤེས་ཐུབ་ཡ་འདུག་བ། ད་དེ་ནང་བཞིན་གྱི་རང་གཅེས་འཛིན་གྱི་རྐྱེན་པས། གཅིག་གིས་ལས་ཀ་བྱེད་སྟངས་མང་པོ་གཅིག་ལ་ཡང་བརྟག་དཔྱད་བྱས་ན་ཡང་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ཆ་བཞག་ན་སོ་སོའི་གྲོད་ཁོག་ཞེ་པོ་ལྟོགས། ཕར་ཕྱོགས་ངོས་གྲོད་ཁོག་ཞེ་པོ་ཅིག་ལྟོགས། དེ་འདྲ་གཅིག་གི་གནས་སྟངས་ཅིག་ཆགས་ལ་ཟ་ཡ་ཀུ་ཤུ་འདྲ་བོ་ཅིག་གཅིག་མ་གཏོགས་མེད་ན། ད་རང་གཅེས་འཛིན་ཤུགས་ཆེན་པོ་ཡོད་མེད་ག་འདྲས་ཧ་གོ་རེད་ལབ་ན། ད་ཀུ་ཤུ་གཅིག་མ་གཏོགས་མེད་དོ། ཡང་ཁྱོད་རང་ཟ་ཡ་རེད། ཡང་ན་ངས་ཟ་ཡ་རེད་ལབ་ན། རང་གཅེས་འཛིན་ཆེ་བ་དེ་གིས་འོ་རེད་ཏག་ཏག་རེད། ད་དེ་འདྲ་ཡིན་ན་ངས་ཟ་ཤོག་ཟེར་ལབ་ཀྱི་རེད། གཞན་གཅེས་འཛིན་བསམ་བློ་ཡོད་མཁན་དེ་གིས་ད་ཁ་ཅིག་མ་ཁ་ཅིག་ད་ང་ད་དེ་ལྟོགས་ད་ལྟོགས་དུ་ཡིན་ནའི་ད་ཁྱེད་རང་གལ་ཆེ་གི་རེད་ཡ། ད་ཁྱེད་རང་ཟ་ཤོག་ཟེར་ལབ་ནས་གཞན་ལ་སྤྲད་ཀྱི་རེད། ཨོ་དཔེ་དེ་འདྲའི་དཔེ་ཁྱད་པར་ཡོད་རེད། དེ་ཚོ་བྲིས་དེ་གི་དཔེ་མཚོན་རེད་བ། ད་དེ་ནང་བཞིན་གྱི་སྦྱིན་པའི་ཉམས་ལེན་འདྲ་བོ་ཅིག་ལ་ཡང་ཆ་བཞག་པ་ཡིན་ན་དཔེ་ཡ་མཚན་པོ་ཡོད་རེད་ད། དཔེ་མི་ཕར་ཕྱོགས་ངོས་དཔེ་བཀྲེས་ལྟོགས་ཀྱིས་མནར་བྱས་དཔེ་ཞེ་པོ་ཅིག་ཨ་ནི་ཁ་ཤས་དཔེ་ད་དུང་སྤུ་གུ་ཁྲིད་ཡ་ཡོད་རེད། སྐྱེ་དམན་ཅིག་སྐྱེ་དམན་ཁྲིད་ཡ་ཡོད་རེད། ཁ་ཤས་སྐྱེ་དམན་ཡིན་ན་སྤུ་གུ་དེ་ཁྱོ་ག་ཁྲིད་དེ་མེད་ན། དེ་འདྲས་བྱས་ནས་སོ་སོ་རྩ་ལ་ཡ་སློང་རྒྱག་ག་སླེབས་ན། རེད་བ། ད་སོ་སོ་དཔེ་ཁང་པ་ཡག་པོ་ལ་བསྡད་ཡོད་རེད། མོ་ཊ་ཡོད་རེད། ཟ་ཡ་ཡོད་རེད། བཏུང་ཡ་ཡོད་རེད། གོན་ཡ་ཡོད་རེད། ག་རེ་ཡིན་ན་ཡོད་རེད་དེ། རང་གཅེས་འཛིན་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་མཁན་དེ་སེར་སྣ་ཚ་ཡོད་རེད་ད། ད་དེ་འདྲས་ཅིག་སློང་ག་ཡོང་དུས་ཙམ་པ་ཨ་ལས་དང་པོ་སྤྲད་རོགས་སྐོར་ཅིག་མ་རེད་ད། སྤྲད་ཡ་བཞག་ནས་ད་དུང་ཚོགས་གཏམ་རེད། བཀའ་བཀྱོན་རེད་ད། काम क्यों नहीं करता है ས་ག་ཅེ་ན་དེ་ནས་ཡིན་ན་དེ་ནས་མ་བྱེད་པ་བང་སྒྲིག་ནས་ད་འགྲེལ་བཤད་རྒྱག་གི་རེད་ད། རེད་བ། ཕ་གི་ཨ་ལས་རག་ཡ་ཅིག་ད་ཡོད་མ་རེད། ཟ་ཡ་བཏུང་ཡ་རག་ཡ་ཕར་བཞག་ཚོགས་གཏམ་རག་ཚར་རེད། གདོང་གློད་ཚར་རེད། ཨ་ནི་ཉོབ་ཐག་ཆོད་ནས་སེམས་ཕངས་ནས་ལོག་འགྲོ་གི་རེད་བ་ད། བྱས་ཙང་དེ་འདྲའི་བྱས་ནས་ད་དེ་འདྲའི་གི་རིགས་མང་པོ་ཡོད། ད་གལ་ཏེ་སྤྲད་པའི་དབང་དུ་བཏང་ན་ཡང་ཡུས་ཞེ་པོ་བྱས་ནས་སྤྲད་གི་རེད་ད། ཨ་ཕ་ཏུ་ཁོ་རང་ད་ཅིག་ཡུས་ཞེ་པོ་ཅིག་སྤྲད་ནས་ད་དངོས་གནས་བྱས་ན་དེ་སྤྲད་མི་འདོད་ད། ད་ཡིན་ནའི་ཁྱེད་རང་སྙིང་རྗེ་སེ་ད་ད་རིང་ཁྱེད་རང་ཅིག་སྤྲད་ཤོག་ཟ་ག་བྱས་ནས་ཡང་ཅིག་སྤྲད་ག་བྱེད་གི་རེད། ཡུས་ཞེ་པོ་ཅིག་ཡོད་རེད་ད། ད་ད་དུང་འདི་གང་དེ་སྤྲད་ཡ་གཅིག་པ་ཡིན་པ་ཆགས་ཤག་དཔེར་ན་ཀུ་ཤུ་ཡིན་ན། ད་ཅིག་ཟ་ཡ་སྤྲད་ད་ལ་ར་ད་ཀུ་ཤུ་དང་དེ་བ་ཡོད་རེད། ད་ལྟ་གི་རེད། ཀུ་ཤུ་རྙིང་པ་དེ་ག་འདྲས་འདུག་གསར་པ་དེ་ག་འདྲས་འདུག་དེ་ལམ་སང་གསར་པ་དེ་ཕར་སྦས་ཚར་རེད། རྙིང་པ་དེ་སྤྲད་ཅིག་བཏང་ཚར་ཡོད་ད། རེད་བ། དེ་ཚོ་ཚང་མ་རང་གཅེས་འཛིན་གྱི་ལས་ཀ་རེད་ད། ཨོ་དེ་འདྲ་བྱེད་ཀྱི་རེད། ད་དེ་ནས་ད་དུང་ད་ཁྱད་མཚར་ཞེ་པོ་ཅིག་ཡོད་རེད་ད། དཔེར་ན་པེ་ཤག་ར་ཅིག་ད་ཕར་ཚུར་པེ་ཤག་སྤྲད་དགོས་ཆགས་ཡིན་ན། ད་ཅིག་སྤྲད་ད་ལབ་དུས་ད་ཕ་གི་ནང་ལ་པེ་ཤག་མང་པོ་ཡོད་རེད་ད། བརྒྱ་ལོག་དང་ད་སྟོང་ལོག་དང་ད་དེ་ནས་མ། ད་དེ་དཔེ་ད་ཉུང་ཤོས་དེ་སྒོར་མོ་གཅིག་དེ་ཡ་དེ་གཞན་དག་ཚང་མ་བཞག་བཞག་རེད་ད་མ་སྤྲད་ད། ད་སྒོར་མོ་གཅིག་གིས་དེང་སང་ཇ་ཡ་རག་གི་ཡོད་མ་རེད་ད། རེད་བ། ད་ཡང་འདི་ཡིན་ནའི་ཡང་སོ་སོ་གི་འདུག་བྱས་རེད། ད་དཔེ་ཆ་འདི་ནང་ལ་མང་པོ་མེད་པ་བྱས་བཅུ་ལོག་གཉིས་ཡོད་པ་ཡིན་ན། གསར་རྐྱང་གཅིག་དང་རྙིང་པ་གཅིག་ཡོད་ན། ད་གཅིག་པ་གཅིག་ཡོད་རེད་ད་རིན་ཐང་ཡང་ཨུ་ཚུགས་རྒྱག་ནས་རྙིང་པ་དེ་འདྲ་ཅིག་ད་ག་རེ་ཡིན་ཟེར་གོ་ད་འདི་ཁྱོན་ནས་དཔེ་ཡ་མཚན་པོ་རེད་བ་དེ། རེད་བ། བྱས་ཙང་དེ་ཡིན་དུས་དཔེ་དེ་ཚོ་གི་གཞུང་མང་ཨེ་འདྲས་བྱེད་དུས་ཙམ་པ་བརྟག་དཔྱད་བྱེད་དགོས་རེད་ད། ངས་ཨེ་འདྲས་བྱེད་ཡ་དེ་སེམས་ག་རེ་གིས་བྱེད་བཅུག་གི་འདུག་བལྟ་དགོས་རེད། འོ་དེ་ལྟ་ཡོང་དུས་བདག་འཛིན་དང་གཅེས་འཛིན་དང་འདོད་ཆགས་དེ་ཚོ་འཕྲད་དེ་ཁོ་རང་གིས་ཐག་བཅད་ནས་བྱེད་དགོས་རེད་དེ་ཚོ། ཤི་གསར་པ་སྤྲད་བཞག་ན་ག་ཡེ་མི་འདུག་སྒོར་མོ་10་ནི་གཅིག་པ་གཅིག་རྐྱང་རེད་བ། ད་དུང་ཁོ་དགའ་གི་རེད་བ། 10་གཅིག་སྤྲད་ན། འོ་ད་དེ་འདྲའི་གི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་རང་གཅེས་འཛིན་ཟེར་ཏེ། ད་དེ་སྦྱིན་པ་ཅིག་བཏང་བའི་སྐབས་ལ་ཡང་རང་གཅེས་འཛིན་གྱི་ལས་ཀ་ག་འདྲ་བྱེད་ཀྱི་འདུག་ཚུལ་ཁྲིམས་ཅིག་སྲུང་བའི་སྐབས་ལ་ཡང་རང་གཅེས་འཛིན་གྱི་ལས་ཀ་ག་རེ་བྱེད་ཀྱི་འདུག་འོ་འདུག་སེ་མར་བལྟས་ད། ལས་ཀ་སྡུག་ཅག་དེ་ཚོ་ད་རང་གཅེས་འཛིན་གྱིས་བྱས་ད་བྱས། ལས་ཀ་ཡག་པོ་དེ་ཚོ་ཡིན་ན་ཡང་ཤུགས་མེད་བསྡད་མཁན་དེ་རང་གཅེས་འཛིན་གྱིས་བཟོ་གི་ཡོད་རེད། གཙང་མ་མེད་བསྡད་མཁན། རྣམ་པར་དག་པ་མེད་བསྡད་མཁན་དེ་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་དེ་རེད། ད་དེ་ནང་བཞིན་བྱས་ནས་རང་གཅེས་འཛིན་ཟེར་མཁན་དེ་གིས་སོ་སོ་བདག་པོ་རྒྱབ་སྟངས་གཅིག་བརྟག་དཔྱད་བྱས་ན་གཅིག་ཧ་གོ་གི་རེད། རང་གཅེས་འཛིན་ག་ཚོད་ཆེན་པོ་ཡོད་མཁན་གྱི་ཁོ་རང་མི་གཅིག་ཡིན་ན། ནང་མི་གཅིག་ནང་ལ་བསྡད་ན་ཁྱད་མཚར་ཞེ་པོ་རེད། ད་བསམ་བློ་ལ་ཡ་དེ་བརྟག་དཔྱད་ཡག་པོ་བྱེད་ད། ང་ཚོ་ད་ལྟ་འཛམ་བུ་གླིང་འདི་ནང་བསྡད་ཡོད་རེད་བ། འཛམ་གླིང་གཞན་དག་གི་སྐད་ཆ་བཤད་པ་ཡིན་ན་འཛམ་གླིང་གཞན་དག་ལ་ཇུས་གཏོགས་མེད་ཟེར། འཛམ་གླིང་འདི་ཡག་པོ་ཡིན། འདི་ང་ཚོ་གཙང་མ་དགོས་རེད། གཉིས་དགོས་རེད་ལབ་གི་རེད་ད། ཡང་འཛམ་གླིང་ད་ག་རང་གི་སྐད་ཆ་བཤད་གི་བཤད་གི་ལ་སོ་སོ་ཨེ་ཤི་ཡར་བསྡད་ན་ཨེ་ཤི་ཡ་འདི་འདི་ལས་གལ་ཆེ་ལབ་གི་རེད། ད་ཨེ་ཤི་ཡའི་ནང་ལ་བསྡད་པ་གཅིག་པ་ཡིན་ན་ཡང་སོ་སོ་བོད་ཡིན་ན་ཡང་འདི་འདྲ་ཅིག་བསྡད་ན་འདི་གལ་ཆེ་ལབ་གི་རེད་ད། བོད་ནང་ལ་གཅིག་པ་ཡིན་ན་ཡང་དབུས་གཙང་ཆོལ་ཁ་གཅིག་བསྡད་ན་ག་བ་བསྡད་ན་ཡང་འདི་གལ་ཆེ་ལབ་གི་རེད། ད་དབུས་གཙང་ག་བ་བསྡད་ཡོད་ན་དེ་ལ་བསྡད། འདི་ནང་གི་གྲོང་གསེབ་ཅིག་ཡོད་ན་ང་ཚོ་གྲོང་གསེབ་གལ་ཆེ་ཤོས་རེད་ལབ་གི་རེད། གྲོང་གསེབ་འདི་གི་ནང་ལ་ཁྱིམ་ཚང་100་200་ཡོད་ན་དེ་ནང་ནས་ང་ཚོའི་ཁྱིམ་ཚང་འདི་གལ་ཆེ་ཤོས་རེད་ལབ་གི་རེད་ཡ། ང་ཚོའི་ཁྱིམ་ཚང་འདིའི་ནང་ལོགས་ལ་བསྡད་མཁན་གཅིག་པ་རེད་དེ་སོ་སོ་བསྡད་ས་རུམ་འདི་གལ་ཆེ། རུམ་འདི་ལ་པ་ལང་གཉིས་ཡོད་ན་སོ་སོ་ཉལ་ས་པ་ལང་འདི་གལ་ཆེ་རེད། འདི་འདྲ་འདི་འདྲ་བྱས་ནས་མཐའ་མ་མཐའ་མ་དེ་ཨ་ཕོ་ང་གལ་ཆེ་རེད་ཟེར་བསྡད་ཐུབ་ཀྱི་འདུག་བ། དཔེ་ཁྱད་མཚར་ཞེ་པོ་རེད་ད། ངས་དེ་ཆོབ་ཅིག་བླངས་ག་སྔོན་མ་བོད་ལ་ཡ་སེ་ར་བྱེས་ཀྱི་སྤྲེའུ་ཁམས་ཚན་གྱི་སྐུ་ཞབས་ཤིག་འདུག་བ། དཔེ་ཆ་ཨོ་ཙི་ཡོད་ས་རེད། ད་ཁོས་ག་རེ་ལབ་རེད་ཟེར་ན། ཡ། ད་དགེ་ལུགས་དགེ་ལུགས་དགེ་ལུགས་ཟེར་ནས་གདན་ས་གསུམ་རེད་ལབ་རེད་ས། ད་གདན་ས་གསུམ་གདན་ས་གསུམ་ཟེར་ན་ཡང་སེ་ར་རེད་ལབ་རེད་ས། སེ་ར་སེ་ར་བྱས་ནས་སེ་ར་བྱེས་པ་རེད་ལབ་རེད་ས། སེ་ར་བྱེས་པ་བྱེས་པ་ཟེར་ནས་སྤྲེའུ་ཁམས་ཚན་རེད་ལབ་རེད་ས། སྤྲེའུ་ཁམས་ཚན་ཁམས་ཚན་ཟེར་ནས་ཨ་ཕོ་ང་རེད་ཟེར་ས། བྱས་ཙང་ད་འདི་ཟེར་ཡོང་དུས་དཔེ་ད་ག་རེ་ཐུག་ས་ཐ་མ་ཐ་མ་དེ་ང་འདི་ཐུག་འདུག་ད་རང་གཅེས་པར་འཛིན་པ་དེ་ཧ་ཅང་ཤུགས་ཆེན་པོ་ཡོད་དུས་རང་གི་དོན་དག་ལ་དུས་ཚོད་ག་འདྲའི་བཏང་གི་འདུག་ལྟ་ད། དཔེ་མང་པོ་བཏང་ཐུབ་ཀྱི་རེད། རང་གི་བདེ་སྐྱིད་ཀྱི་དོན་དག་ལ་འགྲོ་སོང་ག་ཚོད་བཏང་གི་འདུག་པས་ལྟ་ད། ཞེ་པོ་བཏང་ཐུབ་ཀྱི་རེད། རང་གི་དོན་དག་ལ་དུག་ལོག་ཉོ་ཡ་ལ་སོགས་པ་ད་བྱུག་བྱུག་འབོལ་པོ་ལ་སོགས་པ་ད་དེ་ནང་བཞིན་གྱི་ག་རེ་ད་ཞེ་པོ་བྱེད་ཐུབ་ཀྱི་རེད་ད། རང་གི་དོན་དག་ལ་ད་མོ་ཊ་ལ་སོགས་པ་དེ་ག་རེ་བཏང་ད། ཁྱེད་རང་གི་ཨོ་འདི་གཞན་གྱི་དོན་དག་ལ་ཁྱེད་རང་གིས་བཏང་ལ་ད། ཁྱེད་རང་གིས་རང་གི་དོན་དག་ལ་དུས་ཚོད་ཅིག་བཏང་གི་འདུག་བ། འདི་འགྱུར་བ་བཏང་ནས་གཞན་གྱི་དོན་དག་ལ་བཏང་ལ་ད། ཁག་པོ་ཞེ་དྲག་རེད། མི་གཅིག་གཅིག་གཅིག་བྱེད་རོགས་བྱེད། ད་ང་དུས་ཚོད་མི་འདུག་ད་དགོངས་དག་ཟེར་བྱེད་ཀྱི་རེད་པ། འདི་རེད་པ། རེད་པ། ད་སོ་སོ་ལ་ཡང་དངུལ་འདྲ་པོ་ཅིག་དང་དེ་འདྲ་གི་འགྲོ་སོང་བཏང་ཡ་ཅིག་ཡོད་ན་ད་དེ་གཞན་ལ་བཏང་ད་ལ་ད། ད་ཁག་པོ་ཞེ་པོ་ཅིག་རེད་ད། ཨོ་དེ་ཟེར་དུས་ཙམ་པ་ཚང་མ་བདག་འཛིན་དང་གཅེས་འཛིན་གཉིས་ཀྱིས་རྟགས་ཐམ་བརྒྱབ་བཞག་གི་འདུག་བ། དེ་ངའི་རེད། དེ་ང་ལ་དགོས་རེད། དེ་ག་རེད། དེ་འདྲས་རྐྱང་རྐྱང་ཆ་ཚང་། ཨོ་ད་འདི་རྟགས་ཐམ་བརྒྱབ་ནས་བསྡད་དུས་དེ་ནི་ཕར་ཅིག་བཏང་ཁག་པོ་ཞེ་པོ་ཅིག་ད་གཞན་གྱི་དུས་ཚོད་དང་གཞན་གྱི་ནོར་དང་ལོངས་སྤྱོད་འདི་གས་འདི་གལ་ཏེ་སོ་སོ་ལ་དགོས་པ་ཡིན་ན་ད་ག་རེ་བྱེད་ཀྱི་རེད་ལྟོས་ད། ཡང་རང་གཅེས་འཛིན་འདི་གིས་དེ་ད་དུས་ཚོད་འདི་ངའི་ཆེད་དུ་བཏང་དགོས་ཡོད་ཟེར། དེའི་གི་ཆོས་དཔལ་འབྱོར་ལོངས་སྤྱོད་འདི་ང་ལ་ཡ་དགོས་ཀྱི་ཡོད་ཟེར་ཡ་འདྲ་བོ། ཨ་ནི་དེ་འདྲའི་དེ་འདྲའི་ལས་ཀ་དེ་ངའི་གི་ལས་ཀ་དེ་བྱེད་དགོས་ཀྱི་ཡོད་ཟེར་དེ་རེད། ཨ་ནི་མ་བྱས་ན་ག་རེ་བྱས་ཟེར་ན་ཁོང་ཁྲོ་ཟ་ས་རེད་ད། ད་ཁྱད་མཚར་ཞེ་པོ་རེད། རང་ཉིད་ཀྱི་དོན་དག་བསྒྲུབ་ན་དགའ་ལྷང་ལྷང་བྱས། གཅིག་རང་གི་དོན་དག་དེ་མ་བསྒྲུབ་ན་སྡུག་ལྷང་ལྷང་བྱས་ཀྱི་འདུག་བ། དེ་ཡང་རང་གཅེས་འཛིན་གྱི་རེད་ད། བྱས་ཙང་འོ་དེ་འདྲའི་མ་ཞིབ་འཇུག་ཡག་པོ་བྱས་བསམ་བློ་ཡག་པོ་བཏང་ད། དངོས་གནས་དྲང་གནས་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དངོས་གནས་དྲང་གནས་རང་གཅེས་འཛིན་ཟེར་མཁན་གྱི་བསམ་བློ་དེ་གིས་དེ་འདྲ་སྐྱོན་རྒྱག་རེད། དེ་གི་དེ་གཅིག་བྱས། ད་དེ་ནས་ཡག་ས་གི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཡང་རང་གཅེས་འཛིན་གྱི་མགོ་ལོག་བརྩིས་པ་མང་པོ་ཡོད་རེད། དཔེར་ན་སྐྱབས་འགྲོའི་ཉམས་ལེན། ལས་འབྲས་ཉམས་ལེན། དེ་ནང་བཞིན་གྱི་གཞན་ལ་གནོད་པ་མི་བྱེད་པའི་ཉམས་ལེན། གཞན་ལ་ཕན་པ་བྱེད་པའི་ཉམས་ལེན་དེ་ཚོ་དཔེ་ཡག་པོ་རེད་བ་ད། ཡག་པོ་རེད་དེ། བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་བྱེད་དུས་གཞན་གཅེས་འཛིན་གྱི་ཐོག་ནས་བྱེད་དགོས་རེད། ཉན་ཐོས་དང་རང་རྒྱལ་གྱི་ཉམས་ལེན་དེ་བྱེད་ཡོང་དུས་རང་གཅེས་འཛིན་གྱི་ཐོག་ནས་བྱེད་དགོས་རེད། ཉམས་ལེན་དེ་བྱེད་པ་གཅིག་པ་རེད་དེ། བྱེད་མཁན་གྱི་བསམ་བློའི་གི་ཀུན་སློང་ལ་གཅིག་རང་གཅེས་འཛིན་རེད། གཅིག་གཞན་གཅེས་འཛིན་རེད། ཀུན་སློང་དེ་གཉིས་ཀྱི་ཐོག་ནས་བྱ་བ་དེ་བྱེད་ཡོང་དུས་བྱ་བ་དེ་གི་འབྲས་བུ་ལ་ཁྱད་པར་འགྲོ་གི་འདུག་བ། ཉན་ཐོས་དང་རང་རྒྱལ་དེ་ཚོ་གིས་སྡིག་པ་སྤང་། དགེ་བ་བཅུ་སྒྲུབ། བྱང་ཕྱོགས་སོ་བདུན་སྒོམ། བདེན་བཞི་སྒོམ། རྟེན་འབྲེལ་12སྒོམ། ཞེ་པོ་བྱས་ནས་གང་ལྟར་ཉམས་ལེན་བྱེད་ཀྱི་ཡོད་རེད་དེ། ཁོ་ཀུན་སློང་དེ་ལ་རང་གཅེས་འཛིན་དང་འབྲེལ་ནས་སླེབས་པ་ཡིན་ཙང་ཁོ་རང་གཅིག་པོ་གཅིག་ཐར་པ་ཐོབ་ཡ་གཅིག་ཆགས་ཀྱི་ཡོད་རེད། ཁོ་རང་གཅིག་པོ་གཅིག་ཐར་པ་དེ་ཐོབ་ཡོང་དུས་ཙམ་པ་ག་རེ་ཆགས་བསྡད་ཡོད་རེད་ལབ་ན། སྤང་བྱ་ཕྱོགས་རེས་པ་ལབ་ནས་ཉོན་སྒྲིབ་མ་གཏོགས་ཤེས་སྒྲིབ་ཅིག་སྤང་ཐུབ་ཀྱི་ཡོད་མ་རེད་ད། དེའི་སྒང་ལ་ཐར་པ་ཐོབ་ཡ་ལ་ལོ་སྟོང་ཕྲག་ཁྲི་ཕྲག་ཅིག་འགོར་བའི་དབང་དུ་བཏང་ན། ཁོ་རང་གཅེས་འཛིན་དེ་ལོ་སྟོང་ཕྲག་ཁྲི་ཕྲག་གོམས་རེད། དེ་གོམས་པའི་དབང་གིས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཡང་གཞན་ཕན་གྱི་བསམ་པ་ཟེར་ག་ཡོད་མ་རེད། ཁོ་རང་འདུག་སེ་ཏིང་ངེ་འཛིན་ལ་མཉམ་པར་བཞག་སྒོམ་བརྒྱབ་འདུག་ཟེར་བསྡད་ཡ་མ་གཏོགས་གཞན་ལ་རོགས་པ་ཞེ་དྲག་ཞེ་དྲག་བྱས་ཚོར་བ་ཡོད་མ་རེད། སྐབས་རེ་སྐབས་རེ་སངས་རྒྱས་ཀྱི་བསྟན་པ་འཛིན་ཡ་དང་ཨ་ནི་སོ་སོ་གི་དད་པ་བྱེད་མཁན་གྱི་སློབ་མ་དེ་འདྲ་འགའ་ཤས་ལ་ཆོས་རེ་ཏོག་ཏོག་གསུངས། དེ་ཡང་གཅིག་གི་རང་དོན་ཡིད་བྱེད་ཀྱི་ཐོག་ནས་ཐར་པ་ཐོབ་པའི་ཆོས་དེ་མ་གཏོགས་ཏོག་ཙམ་ཁག་པོ་རེད། འགའ་ཤས་འགའ་ཤས་ཐོས་སྒྲོགས་ལབ་ནས་ཐེག་པ་ཆེན་པོའི་ཆོས་ཐོས་ནས་གཞན་ལ་བཤད་མཁན་ཡོད་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་ནང་བཞིན་གྱི་ཕན་སེམས་ཀུན་སློང་ཞེ་པོ་དེ་འདྲ་ག་ཡོད་མ་རེད། འོ་ད་དེ་འདྲ་རེད་དོ། བྱས་ཙང་ད་དྲི་བ་ཆེན་པོ་འདི་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་དེ་ཨ་ནི་སྤང་བྱ་ཕྱོགས་རེ་བ་ཅིག་ཡིན་པ་ཡིན་དུས་ཞི་བ་ཕྱོགས་གཅིག་པ་ཟེར་གྱི་ཡོད་རེད་ད། དེ་འདྲ་གི་ཞི་བ་ཕྱོགས་གཅིག་ལ་ལྷུང་དགོས་ཡ་དེ་ག་རེ་བྱས་རེད་ཟེར་དུས། རང་གཅེས་འཛིན་གྱིས་ཨ་ནི་བྱས་ནི་རེད་ལབ་པ་རེད། དེ་འདྲའི་རིགས་དེ་ཐེག་པ་ཆེན་པོའི་ལམ་ལ་ཞུགས་ཡ་དཔེ་ཁག་པོ་ཡོད་རེད། ག་རེ་ལབ་པ་ཡིན་ན་གཞན་གཅེས་འཛིན་སྐྱེ་ཡ་ཁག་པོ་ཡོད་རེད། རང་གཅེས་འཛིན་ལ་གོམས་ནས། རེད་བ། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲ་གནང་གི་འདུག་ཟེར་ན། འགྲོ་བ་སེམས་ཅན་དེ་ཚོ་ལ་ཆོས་གསུང་ཡོང་དུས། ཐུབ་ན་དང་པོ་ནས་ཐེག་པ་ཆེན་པོའི་ལམ་ལ་ཁྲིད་རྩིས་གནང་གི་རེད། ད་ཐེག་པ་ཆེན་པོའི་ལམ་ལ་རྩ་བ་ཉིད་ནས་ཁྲིད་ཐུབ་ཡ་མེད་པ་གཟིགས་དུས་ཨ་ནི་ཉན་རང་དགྲ་བཅོམ་གྱི་ལམ་ལ་ཁྲིད་དགོས་འདོད་ན་འདུག་སེ་ཁྲིད་ཡ་རེད། རྗེ་བཙུན་འཇམ་དཔལ་དབྱངས་གཅིག་དང་འདིའི་གནད་འགག་འདི་མཁྱེན་ནས་འཇམ་དཔལ་དབྱངས་ཀྱིས་ག་རེ་གནང་གི་ཡོད་རེད་ལབ་ན། ཉན་ཐོས་ཀྱི་ལམ་ལ་ཞུགས་བསྡད་མཁན་གྱི། ཉན་ཐོས་ཀྱི་ལམ་ལ་དཔེར་ན་ཆ་བཞག་ན་ཤཱ་རིའི་བུ་དང་ཡིན་པ་ཡོད། ཤཱ་རིའི་བུ་དང་འཇམ་དཔལ་དབྱངས་གཉིས། ཤཱ་རིའི་བུ་གིས་སེམས་ཅན་མང་པོ་ཅིག་ལ་ཆོས་བཤད་ནས་སེམས་ཅན་མང་པོ་ཞིག་སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་གི་ཡོད་རེད། འདི་བཀག་ཐུབ། བཀག་ནས་ཐེག་དམན་གྱི་ལམ་ལ་ཡར་བཀོད་རེད། འཇམ་དཔལ་དབྱངས་ཀྱིས་འདི་བར་དུ་དཀྲུག་ཤིང་བསྐྱོན་ནས། དཔེ་ལྟོས་ཁོ་རང་སློབ་མ་འདི་གས་ཚང་མ་ལ་ཡ། ཨ་ནི་ཤཱ་རིའི་བུ་གིས་ཆོས་གསུངས་པ་འདི་ནང་ལ་ཁྱེད་རང་ཚོ་འགྲོ་རྒྱུ་ཡོད་མ་རེད། བྱས་ནས། འཇམ་དཔལ་དབྱངས་ཀྱིས་ཆོས་གཞན་དག་ཅིག་གསུངས། དེ་གསུངས་པའི་རྐྱེན་གྱིས་གནས་སྐབས་ཅིག་ངན་སོང་ལ་སྐྱེས་རེད། དེ་སྐྱེས་ཡོང་དུས་ཤཱ་རིའི་བུ་རེད་ག་རེ་འདི་གིས་མངོན་ཤེས་ཀྱིས་གཟིགས་ནས་སྐྱོན་ཅིག་གཟིགས་ནས་བདག་ཅག་གི་སྟོན་པ་ལ་ཞུས་རེད། ད་འཇམ་དཔལ་དབྱངས་ཀྱིས་དེ་འདྲས་གནང་སོང་། ངས་དཔེ་ཆོས་བཤད་ནས་ཕ་གིའི་ངན་སོང་གི་སྡུག་བསྔལ་བཀག་བྱས་དཔེ་ཐར་པའི་ལམ་ལ་ཡར་ཞུགས་བཅུག་ཡིན། འཇམ་དཔལ་དབྱངས་ཀྱིས་དེ་འདྲས་བྱས་སོང་ཟེར་དུས་ལམ་སང་བདག་ཅག་གི་སྟོན་པས་ཀྱིས་ཁྱེད་རང་གིས་ད་འཇམ་དཔལ་དབྱངས་ལ་ཁ་ཁྱོན་ནས་མ་བཏང་། འཇམ་དཔལ་དབྱངས་ཐབས་མཁས་པར་ཅན་ཐབས་མཁས་པ་བསམ་གྱིས་མི་ཁྱབ་པའི་ཨ་ནི་ཅིག་བྱང་ཆུབ་སེམས་དཔའ་ཆེན་པོ་རེད། འདི་ཁྱེད་རང་སྐྱོན་ལྟ་དགོས་ཡོད་མ་རེད་ཅེས། ཨ་ནི་གཞུག་གུ་མར་གཟིགས་ཡོང་དུས་ཙམ་པ། འཇམ་དཔལ་དབྱངས་ཀྱིས་དེ་འདྲས་བྱས་པའི་རྐྱེན་གྱིས་གནས་སྐབས་ཅིག་སེམས་ཅན་འདི་ཚོ་བྲལ་ཏེ་ངན་སོང་ལ་སྐྱེས་རེད་དེ། སྡུག་བསྔལ་འདི་མྱངས་ཚར་བའི་གཞུག་གུ་དེ་འཇམ་དཔལ་དབྱངས་ཀྱི་ཐུགས་རྗེ་གིས་ཐེག་དམན་གྱི་ལམ་ལ་ཡང་ཞུགས་མི་དགོས་པ་ཐེག་ཆེན་གྱི་ལམ་བསྟན་ནས་མྱུར་དུ་སངས་རྒྱས་རེད། མི་དེ་གིས་དེ། ད་ཤཱ་རིའི་བུ་བྱས་པ་ཡིན་ན་ངན་སོང་ལ་མ་སྐྱེ་བ་ཕན་ཐོགས་རེད་དེ། ཉན་ཐོས་ཀྱི་ལམ་ལ་དེ་འདྲ་བྱས་ནས་སྐོར་ར་རྒྱག་རྒྱག་རྒྱག་ཡར་དགྲ་བཅོམ་པ་སྐོར་གཞི་ནས་ཐེག་ཆེན་གྱི་ལམ་ལ་ཚོགས་ལམ་ནས་ཡར་འཛུལ་ནས་ཡར་འགྲོ་དགོས་རེད་བ། དཔེར་ཆ་བཞག་ཡིན་ན། ཁམས་དང་ཨ་མདོ་སྡེ་བ་ནས་དགོན་པའི་གྲྭ་པ་འདི་ཚོ་ཅིག་གི་ཡུལ་དབུས་ལ་སེ་ར་འབྲས་སྤུངས་དགའ་ལྡན་ལ་སོགས་པ་དེ་དགོན་པ་ཆེན་པོ་ནང་ལ་འཛུལ་དགོས་རེད་བ། དེ་དུས་འཛུགས་མཁན་དེ་ལ་གཉིས་ཡོད་རེད། ཁམས་ནས་གྲྭ་པ་ཁོ་རང་མ་བྱེད་པ་བྱས། དགོན་པ་གཅིག་ནང་ལ་མ་འཛུལ་བ་བྱས། ཤར་རྒྱག་ཡར་ཡོང་ནས་སེ་ར་འབྲས་སྤུངས་དགའ་ལྡན་དགོན་པ་ནང་ལ་འཛུལ་མཁན་གཅིག། གཅིག་ག་རེ་བྱེད་ཀྱི་ཡོད་རེད། གྲྭ་པ་དེ་སོ་སོའི་དགོན་པ་ཆུང་ཆུང་དེ་ནང་ལ་འཛུལ། འོག་ནས་པད་ཁོ་རང་གཅིག་གིས་ག་རེ་ཟེར་དགོས་རེད། སློབ་སྦྱོང་བྱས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 ་ནས། ཕ་གི་དགོན་པ་འདི་གི་ཨ་ནི་སློབ་སྦྱོང་ཆ་ཚང་ཐོན་ནས་ལོ་15་20་ཅིག་ཐོན། ཨ་ནི་གཞི་ནས་ཕ་ནས་ཐོན་ནས་ཡར་འཛུལ་མཁན་ཡོད་རེད། ད་འདི་ཚོ་ལོ་མང་པོ་ཞེ་པོ་ཅིག་དགོན་པ་ཆུང་ཆུང་འདི་ནང་ལ་དུས་ཚོད་བསྐྱལ་ཚར། ད་ཡ་གི་གཞི་ནས་སེ་ར་འབྲས་སྤུངས་དགའ་ལྡན་ལ་འཛུལ་དུས་དེ་ནས་ལོ་ཡང་ཆེན་པོ་ཆགས། རིག་པ་ཡང་སྐྱོ་པོ་ཆགས། དཔེ་ཆ་ཡག་པོ་མ་ཤེས་དེ་འདྲ་ཡོད། ད་ཕ་གི་དགོན་པ་ཆུང་ཆུང་དེ་ལ་ཡང་ལམ་སང་མ་འཛུལ་བ་བྱས། ལོ་ཆུང་དུས་ནས་ཁ་ཐུག་ཁོ་རང་ཡར་སེ་ར་འབྲས་སྤུངས་དགའ་ལྡན་ལ་ཡར་འཛུལ་ཡོང་དུས། དགོན་པ་ཆེན་པོ་ནང་གི་ཨ་ནི་འོག་ནས་ཡར་དུས་རེ་དུས་ཚོད་ཡར་བྱས་ནས་མཁན་པོ་བར་དུ་འདུག་སེ་འགྲོ་གི་ཡོད་རེད་བ། ཨོ་དེ་འདྲ་བྱས་ཡོད་རེད། བྱས་ཙང་ཀ་འདི་གཉིས་ག་འདི་ཡག་ག་ཡོད་རེད། ཨོ་ད་དེ་རེད། བྱས་ཙང་ཀ་ད་གིན་དེ་ད་ཐེངས་གཉིས་བྱེད་དགོས་ཁེལ་བ། དགོན་པ་ཆུང་ཆུང་འདི་ནང་ལ་འོག་ནས་ཡ་གི་བར་དུ་ཕྱིན། ཡང་གཞི་ནས་མར་བབས། ཡང་འོག་ནས་ཡར་འགྲོ་རེད་བ། གཅིག་དེ་དགོན་པ་ཆེན་པོ་ནང་ལ་ཁ་ཐུག་སྐོར་ར་བྱས་ནས་ཡར་འཛུལ་རོ། སྐོར་ར་རྒྱག་དགོས་ཡ་བྱུང་ཡོད་མ་རེད་བ། འོ་འདི་ཁྱད་པར་ཡོད་པ་ནང་བཞིན་དཔེ་བཀོད་དགོས་རེད། བྱས་ཙང་འཇམ་པའི་དབྱངས་ཀྱི་གནང་སྟངས་དེ་དེ་འདྲ་འདྲ་བ་ཅིག་གནང་རེད་ཟེར་བ་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བྱས་ཙང་ད་དོན་དག་མདོར་བསྡུས་ངས་ག་རེ་ལབ་འདོད་ཡོད་རེད་ལབ་ན། ཉན་རང་དགྲ་བཅོམ་པ་དེ་ཚོ་བསམ་གྱིས་མི་ཁྱབ་པའི་ཡོན་ཏན་རེད་དེ། ཞི་བ་ཕྱོགས་གཅིག་པ་འབའ་ཞིག་ལ་ཉོན་སྒྲིབ་མ་གཏོགས་ཤེས་སྒྲིབ་སྤང་མ་ཐུབ་པ་བྱས་ནས། རང་དོན་མ་གཏོགས་གཞན་དོན་སྒྲུབ་མ་ཐུབ་པའི་ཐོག་ནས་ལྷག་བསྡད་ཡ་འདི་རང་གཅེས་འཛིན་གྱི་སྐྱོན་རེད་གསུང་གི་ཡོད་རེད་ད། རེད་སོང་བ། བྱས་ཙང་རང་གཅེས་འཛིན་གྱི་བྱེད་ལས་འདི་འདྲ་ཡོད་རེད་ད། སྡུག་ས་ནས་ད་མང་ཐག་ཆོད། ཡག་ག་ཅིག་ལ་ཡིན་ན་ཡང་ཨེ་འདྲས་ཀྱི་ཡོད་རེད་ད། དེ་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ལྟར་རང་གཅེས་འཛིན་གྱི་སྐྱོན་རྣམས་ལེགས་པར་བསམས་ནས། ཨོ་ད་དུས་ད་ནས་བཟུང་སྟེ་རང་གཅེས་འཛིན་གྱི་དབང་དུ་ཨ་ནི་ནམ་ཡང་མི་འགྲོ་བསམ་པ་བཅས་ཀྱིས་བཀག་དགོས་རེད་གསུངས་རེད། ད་ངས་འདི་ཏོག་ཙམ་རྒྱས་པོ་ཞུས་སོང་བ། འདི་ཡག་པོ་ཅིག་དགོས་རེད་ད། འདི་གཅིག་བྱས། ད་དེ་ནས་འདི་ཞུ་གི་དེ། གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ནི། ད་དེ་རེད། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ནི། གོང་གི་རང་གཅེས་འཛིན་གྱི་གཉེན་པོ་ཡིན། འོ་དེ་རེད། གཞན་གཅེས་འཛིན་དེ་རང་གཅེས་འཛིན་གྱི་ཁ་གཏད་ཆགས་དེ་རེད། རང་གཅེས་འཛིན་མེད་པ་བཟོ་སྙིང་འདོད་ན་གཞན་གཅེས་འཛིན་དེ་སྒོམ་དགོས་རེད། ད་དེ་ཡི་ཡོན་ཏན་བསམ་པ་ནི། གོང་གི་རང་གཅེས་འཛིན་གྱི་གཉེན་པོ་ཡིན། གཞན་གཅེས་འཛིན་ནི། རང་ལས་གཞན་ལྷག་པར་གཅེས་པ་སྟེ། གལ་འགངས་ཆེ་བར་འཛིན་པ་དེ་ཡིན། ད་འདིར་དུ་གཞན་གཅེས་འཛིན་ཟེར་དུས་གཞན་སེམས་ཅན་རྣམས་རང་ལས་ལྷག་པ། རང་ལས་གལ་ཆེ་བ། རང་ལས་རྩ་ཆེ་བ། འོ་དེ་འདྲ་ཅིག་གིས་ཨ་ནི་འཛིན་པའི་བློ། ད་ནམ་རྒྱུན་ང་རང་ཚོ་སྤྱི་ཡོངས་མི་ལ་འདི་ཡོང་ཁག་པོ་རེད་དོ། ད་དེ་བྱང་ཆུབ་སེམས་དཔའ་ཚོ་གིས་འདི་བསྒོམས་པ་ཡིན་ཙང་གཞན་དང་མི་འདྲ་བའི་གང་ཟག་མི་འདྲ་བ་ཁྱད་པར་འཕགས་པ་ཆགས་ཡ་དེ་རེད་བ་ད། འོ། དེ་ཡིན་ལ། དེ་ཡང་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་མ་ཟད། རང་ཟེར་ན་གཅིག་ཁོ་ན་ཡིན་པས། དེའི་བདེ་སྡུག་ཀྱང་མི་གཅིག་གི་བདེ་སྡུག་ཙམ་ཡིན་པས་གྲངས་ཧ་ཅང་ཉུང་ལ་གལ་ཡང་ཆུང་། གཞན་ནི་རྒྱ་མཚོ་ལྟར་མཐའ་ཡས་པས་དེ་དག་གི་བདེ་སྡུག་ཀྱང་གྲངས་ཧ་ཅང་མང་བ་ཡིན་ལ་གལ་ཡང་ཆེ། དེ་འདྲ་ཡིན་དུས། རང་གི་བདེ་སྡུག་ལས་གཞན་གྱི་བདེ་སྡུག་ལ་སེམས་པ་དེ་གནད་ཆེ་བ་དང་། རང་གི་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཚང་མ་གཞན་སེམས་ཅན་ལ་བརྟེན་ནས་བྱུང་བ་དང་། རྒྱལ་བ་སྲས་བཅས་ཀུན་གཞན་གཅེས་འཛིན་ཉམས་སུ་བླངས་ཏེ་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་འདི་བྱུང་བ་ཡིན་བསམ་ནས། མདོ་དོན་གཞན་གཅེས་འཛིན་གྱི་སྒོ་ནས་དགེ་བ་བཅུ་སོགས་འདི་ཕྱི་རང་གཞན་སྤྱི་སྒེར་ཀུན་ཕན་གྱི་བྱ་བ་བཟང་པོ་རྣམས་བྱས་ཏེ། འདི་ཕྱི་ཀུན་བདེ་བར་བྱེད་པ་སོགས་ཀྱི་ཡོན་ཏན་རྣམས་ཡང་ཡང་བསམ་པ་དེ་ཡིན་ནོ། ད་གཞན་གཅེས་འཛིན་གྱི་འགྲེལ་བཤད་ཕན་ཡོན་རྡོག་རྡོག་འདྲ་པོ་དེ་དེ་བྱས། ད་དེ་སྒང་ལ་སྤྱོད་འཇུག་གི་ཚིག་འདི་ཡག་པོ་ཡོད་རེད་ད། ད་སྤྱོད་འཇུག་ནང་ལ་ག་རེ་གསུངས་འདུག་ལབ་ན། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་གྱི་བདེ་སྐྱིད་ཕུན་སུམ་ཚོགས་པ་ཚང་མ་ཨ་ནི་གཞན་གཅེས་འཛིན་གྱི་བསམ་པ་ལ་བརྟེན་ནས་ཨ་ནི་བྱུང་བ་རེད་ལབ་པ་རེད་ད། ཨ་ནི་དེ་ག་འདྲས་གཞན་གཅེས་འཛིན་གྱི་བསམ་པ་ལ་བརྟེན་ནས་འདི་འདྲས་བྱུང་གི་ཡོད་པ་འདི་ག་འདྲས་རེད་ཟེར་དུས། མང་དུ་བཤད་ལྟ་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། དེ་གསུངས་རེད་ད། བྱས་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་ཚང་མ་གིས་དཔེ་སྟོན་པའི་སྐུ་བཞེངས། སྟོན་པའི་སྐུ་ལ་ཕྱག་ཕུལ། དེ་ནས་ཅིག་ཐལ་མོ་སྦྱར། གསོལ་བ་བཏབ། དེ་འདྲས་ཅིག་བྱེད་ཀྱི་ཡོད་བ། དེ་འདྲས་ཀྱི་བྱེད་ས་གི་སྟོན་པ་དེ། ང་ཚོ་གིས་དཔེ་གུས་ཞབས་བྱེད་དགོས་ཡ་དེ་ག་འདྲས་ཆགས་རེད། ཕྱག་བྱ་བའི་འོས་སུ་གྱུར་པ་ག་འདྲས་ཆགས་རེད། དགའ་པོ་བྱེད་དགོས་ཡ་དད་པ་བྱེད་དགོས་ཡ་དེ་ག་འདྲས་ཆགས་རེད། འོ་ད་བསམ་བློ་ཡག་པོ་བཏང་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པའི་རྐྱེན་གྱིས་བྱས་རེད་བ། འོ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡ་དེ་ག་རེ་བྱས་ནས་བསྐྱེད་རེད། གང་ལ་བརྟེན་ནས་བསྐྱེད་རེད། རྐྱེན་གང་གིས་བསྐྱེད་རེད་ཟེར་ན། སེམས་ཀྱི་ནང་ལ་བྱམས་པ་དང་སྙིང་རྗེ་ཟེར་མཁན་དེ་གཅིག་སླེབས་ཡོང་དུས། བྱང་ཆུབ་ཀྱི་སེམས་མ་སྐྱེས་རང་སྐྱེས་ཆགས་ཀྱི་ཡོད་རེད་ད། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཤུགས་དྲག་རེ་རེ་སྐྱེས་ཡོང་དུས་བྱང་ཆུབ་ཀྱི་སེམས་མ་སྐྱེས་ན་བསྡད་མ་ཐུབ་ཡ་ཅིག་རེད་དགོས་ཡོད་རེད། དེ་ཡིན་ཙང་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡ་དེ་བདག་ཅག་སྟོན་པའི་གི་ཐུགས་རྒྱུད་ལ་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོའི་གི་བསམ་པ་ཡོད་པ་དེ་གིས་བྱས་རེད། འོ་ན་བདག་ཅག་གི་སྟོན་པའི་གི་ཐུགས་རྒྱུད་ལ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་ཡ་གི་བསམ་བློ་དེ་ག་འདྲ་ཅིག་རེད། སེམས་ཅན་གཞན་ཐམས་ཅད་ལ་དམིགས་ནས་བདེ་བ་དང་ལྡན་ན་བསམ་པ་དེ་བྱམས་པ་རེད། སེམས་ཅན་གཞན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་ན་བསམ་པ་དེ་ཨ་ནི་སྙིང་རྗེ་ཆེན་པོ་རེད། འདི་གཉིས་དེ་ག་རེ་རེད། གཞན་གཅེས་འཛིན་ཟེར་ན་དེ་རེད་ད། གཞན་གཅེས་པར་འཛིན་པའི་བསམ་པ་ཟེར་དེ་མཛུབ་བཙུགས་ཡོང་དུས་གཙོ་བོ་དེ་རེད་ད། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་དེ་རེད། བྱས་ཙང་ཀ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོའི་གི་གཞན་གལ་ཆེན་པོ་ལྟ། གཞན་གལ་ཆེན་པོ་བཏང་ནས་གཞན་གྱི་བདེ་བ་གལ་ཆེན་པོ་བཏང་ནས་བདེ་བ་དེ་བྱུང་ན་བསམ་དགོས་རེད། བྱམས་པ་ཆེན་པོས། སྙིང་རྗེ་ཆེན་པོ་འདི་གིས་གཞན་གལ་ཆེན་པོ་བཏང་ནས་གཞན་གྱི་སྡུག་བསྔལ་དེ་སེལ་དགོས་ཡ་དེ་གལ་ཆེན་པོ་མཐོང་ནས་སྡུག་བསྔལ་བྲལ་ན་བསམ་དགོས་རེད་པ། བྱས་ཙང་གཞན་གཅེས་འཛིན་ཟེར་དེ་རྩ་བ་དེ་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ། དེ་མ་སྐྱེས་པའི་སྔ་རོལ་ལ་བྱམས་པ་ཆུང་ཆུང་སྙིང་རྗེ་ཆུང་ཆུང་དེ་ཚོ་ཡོད་རེད། དེ་ཚོ་ཡང་གཞན་གཅེས་འཛིན་རེད། དེ་འདྲ་ཡིན་པ་ཡིན་དུས་གཞན་གཅེས་པར་འཛིན་པའི་བསམ་པ་ཟེར་ཡ་དེ་མདོར་ན། གཞན་གལ་ཆེན་པོ་བཏང་ནས་གནོད་པ་བྱེད་ཀྱི་ཡོད་མ་རེད་བསམ་པའི་བསམ་པ་དེ་དང་གཅིག་གཞན་གལ་ཆེན་པོ་བརྩིས་ནས་ཕན་བཏགས་དགོས་རེད་བསམ་པའི་བསམ་པ་དེ་དང་གཉིས་དེ་ལ་གཞན་གཅེས་འཛིན་ཟེར་དགོས་རེད་ད། བྱས་ཙང་ཀ་བསམ་བློ་དེའི་རིགས་དེ་ཨ་ནི་རྩ་ཆེན་པོ་ཡིན་དུས་བསམ་བློ་དེའི་རྐྱེན་པས་བྱང་ཆུབ་ཀྱི་སེམས་དེ་སྐྱེས་རེད། དེ་འདྲ་ཡིན་པ་ཡིན་ཙང་། བདག་ཅག་གི་སྟོན་པ་ལ་སོགས་པའི་སངས་རྒྱས་ཐམས་ཅད་ཀྱིས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡ་དེ་གཞན་གཅེས་འཛིན་གྱི་བསམ་པའི་བཀའ་དྲིན་ལ་བརྟེན་ནས་བྱུང་འདུག་བ། གཅིག་བྱས། ད་དུང་དགོངས་པ་བཞེས་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་མ་ཞུས། བྱང་ཆུབ་སེམས་དཔའི་བསླབ་བྱ་ལ་ཡང་མ་བསླབ་པ་བྱས་ནས་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་མ་བསགས་ནས་བསྡད་ན་ཡང་འགྲིག་གི་རེད་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ད་ཡག་པོ་བྱུང་སོང་སེམས་བཟང་པོ་བྱུང་སོང་ལབ་བསྡད་བཞག་ན་འགྲིག་གི་རེད་བ། དེ་རེད་མི་འདུག་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རྗེས་སུ། བསྐལ་ཆེན་གྲངས་མེད་གསུམ་རེད་ད། ཉི་མ་གསུམ་ཟེར་གོ་མ་རེད། བསྐལ་ཆེན་གྲངས་མེད་གསུམ་ལ། དེ་ཡང་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་ལ་ལུས་སྲོག་ལོངས་སྤྱོད་དང་བཅས་པ་བཏང་ནས་འབད་རྩོལ་གནང་བ་རེད་བ། འདི་འབད་རྩོལ་གནང་ཡག་གི་སེམས་ཤུགས་དེ་ག་ནས་བྱུང་རེད་ཟེར་དུས་གཞན་གཅེས་འཛིན་རེད། གཞན་གཅེས་འཛིན་གྱི་བསམ་པ་མེད་ན་གཞན་གྱི་ཆེད་དུ་བསྐལ་པ་འབུམ་ཕྲག་ཕར་བཞག་ཉི་མ་གཅིག་གཉིས་ལས་ཀ་བྱེད་ཀྱི་མ་རེད། གཞན་གཅེས་འཛིན་གྱི་བསམ་པ་དེ་གི་ཤུགས་ཀྱིས་བསྐལ་ཆེན་གྲངས་མེད་གསུམ་ལ་དཀའ་ལས་བསྐྱོན་པ་རེད། ཧ་ལས་པ་མ་རེད་པས། བྱས་ཙང་ཀ་བྱང་ཆུབ་སེམས་དཔའི་གི་འདི་ག་འདྲ་པོ་ཅིག་གི་དགོངས་པ་འདུག་བ། དེ་འདྲའི་དཀའ་ལས་བསྐྱོན་པ་ལ་བརྟེན་ནས་སངས་རྒྱས་རེད། སངས་རྒྱས་པ་ལ་བརྟེན་ནས་ཆོས་ཀྱི་འཁོར་ལོ་མཐའ་ཡས་པ་བསྐོར་ཡ་འདི་ཡང་གཞན་གཅེས་འཛིན་གྱི་ཐོག་ནས་བྱུང་བ་རེད། དེ་འདྲ་ཡིན་ཙང་གཞན་གཅེས་འཛིན་གྱིས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་མ་བསྐྱེད་པ་བསྐྱེད་པར་བྱས། གཞན་གཅེས་འཛིན་གྱིས་བར་དུ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་རྫོགས་པར་བྱས། གཞན་གཅེས་འཛིན་གྱིས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་སུ་ཡང་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་སོང་བ། དེ་འདྲ་ཡིན་ཙང་གཞན་གཅེས་འཛིན་ཟེར་ཡ་ཡོན་ཏན་དེ་ཧ་ལས་པ་ཅིག་གི་ཆེན་པོ་རེད་མི་འདུག་བས། རེད་འདུག་བ། ད་འདི་སངས་རྒྱས་ལ་དཔེ་སྦྱར་བ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་མཁན་གྱི་བྱང་ཆུབ་སེམས་དཔའ་ཚོགས་ལམ་པ་སྦྱོར་ལམ་པ་མཐོང་ལམ་པ་སྒོམ་ལམ་པ་ག་ཚོད་ཡོད་རེད། དེ་ཚོ་བྱང་ཆུབ་སེམས་དཔའ་དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་འདི་གིས་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སེམས་ཅན་གྱི་ཆེད་དུ་དཔེ་སྤྲུལ་པའི་རོལ་གར་སྣ་ཚོགས་པ་བསྟན་ནས་སེམས་ཅན་གྱི་དོན་དུ་དཀའ་ལས་མང་པོ་ཅིག་བརྒྱབ་བསྡད་ཡ་དེ་ཚང་མ་གཞན་གཅེས་འཛིན་གྱི་བསམ་བློ་གི་ཐོག་ནས་རྒྱག་དགོས་པ་རེད། བྱང་ཆུབ་སེམས་དཔའ་མ་ཡིན་ན་ཡང་། དཔེར་ན་ང་ཚོ་འདྲ་བོ་མི་ཐེབས་ཆག་ཅིག་ཡིན་པ་ཡིན་ན་ཡང་། གཞན་གཅེས་འཛིན་གྱི་བསམ་བློ་འདི་གིས་ད་ག་བ་ག་ས་ཅིག་འགྲོ་བསྡད་ག་བྱེད་ཀྱི་ཡོད་རེད་པ། ལུང་པ་ག་བ་ག་ས་གྲོང་གསེབ་ག་བ་ག་ས་ཅིག་འགྲོ་ག་བྱེད་ཀྱི་ཡོད་རེད་པ། གཞན་གཅེས་འཛིན་གྱི་བསམ་བློ་མེད་ན་འགྲོ་གི་མ་རེད་པ། གཞན་གཅེས་འཛིན་གྱི་བསམ་བློ་ཡོད་པའི་ཐོག་ནས་ཆོས་ག་འདྲས་ཅིག་བཤད་ཟེར་ན་ཡང་སོ་སོ་ཤེས་ཀྱི་འདུག་ན་ཨུ་ཚུགས་རྒྱག་ནས་ཅིག་ཤེས་ཀྱི་ཡོད་རེད་པ། དེ་ཡང་ཆུ་ཚོད་1་2་3་4་ག་ཚོད་བཤད་ལབ་ནས་སོ་སོ་ཐུབ་ན་ཆུ་ཚོད་བཏང་ཅིག་བཤད་ཀྱི་ཡོད་རེད་པ། འོ་ད་དེ་གཞན་གཅེས་འཛིན་ཟེར་ཏེ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། གཞན་གཅེས་འཛིན་གྱི་ཡོན་ཏན་འདི་བསམ་བློ་བཏང་དུས། སོ་སོ་བྱིས་པ་སོ་སོ་སྐྱེ་བོ་ཅིག་ཡིན་པ་ཡིན་ན་ཡང་། དཔེར་ན་པཱ་ལགས་ཅིག་དང་ཨ་མ་ལགས་ཅིག་ཡིན་ན་ཡང་། རང་ལས་གཞན་པའི་སྤུ་གུ་དེ་ལ་སྙིང་རྗེ་ཅིག་གིས་བལྟས་ནས་བྱམས་སྙིང་རྗེ་ཅིག་གིས་བསམ་བློ་བཏང་ནས་ཕན་ཐོགས་སོང་ན་དེ་ཡང་གཞན་གཅེས་འཛིན་གྱི་བྱ་བ་རེད། རེད་སོང་ཨ། ད་སྤུ་གུ་སེམས་ཅན་གཅིག་དེ་མང་རུ་བཏང་ནས་གཉིས། དེ་མང་རུ་བཏང་ནས་གསུམ། དེ་མང་རུ་བཏང་ནས་བཞི་བྱས་ནས། རང་ལས་གཞན་པའི་སེམས་ཅན་གཅིག་གཉིས་གསུམ་བཞི་ལྔ་ནས་ཟེར་ནས་སེམས་ཅན་ཐམས་ཅད་ཀྱི་བར་དུ་གལ་ཆེན་པོ་བརྩིས་ནས་བརྩེ་བ་བྱས་ནས་ཕན་བཏགས་ན་ཚང་མ་གཞན་གཅེས་འཛིན་གྱི་བྱ་བ་རེད། མཁྱེན་སོང་ཨ། འདི་འདྲ་ཡིན་པ་ཡིན་དུས་ཨོ་ཧོ། གཞན་གཅེས་འཛིན་གྱི་བསམ་པ་ཟེར་དེ་དངོས་གནས་རྩ་ཆེན་པོ་རེད་ཤག་ཟེར་ཅིག་ར་འཕྲོད་ཀྱི་འདུག་བྱིས་པ་སོ་སོ་སྐྱེ་བོ་ཅིག་ཡིན་ན་ཡང་གཞན་གཅེས་འཛིན་ཉམས་ལེན་བྱེད་མཁན་དེ་ཕན་ཐོགས་ཆེན་པོ་འདུག་བ། བྱང་ཆུབ་སེམས་དཔའ་ཡིན་ན་ཡང་མངོན་པར་རྫོགས་པར་སངས་རྒྱས་མཁན་ཅིག་ཡིན་པ་ཡིན་ན་ཡང་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས། མང་དུ་བཤད་དང་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ་ཟེར་དེ་རེད་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་རྟག་ཏུ་གཞན་གྱི་དོན་རྐྱང་རྐྱང་མཛད་ཡ་འདི་གཞན་གཅེས་འཛིན་གྱི་ཡོན་ཏན་རེད། འདི་ཧ་གོ་བ་ནས་ཨ་ནི་ང་རང་ཚོ་ཡིན་ན་ཡང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་བྱེད་དགོས་རེད། འོ་ད་འདི་གསུང་གོ། འོ་ད་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་སྒོ་ནས་འདི་བྱས། ད་དངོས་གནས་བྱས་ན། སྤྱོད་འཇུག་རང་གི་འགྲོ་སྟངས་དང་། བྱང་ཆུབ་ལམ་རིམ་གྱི་མན་ངག་བྱས་ཡིན་ན་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་ཡ་ཁ་ཐུག་དེ་ལ་ཡང་བསྐྱར་ས་བཅད་གཞན་གཅིག་བཀྲམ་ནས་གཉིས་འགྲོ་དགོས་རེད། ཁ་སང་ངས་ཚེས་པ་15་ལ་ཞུས་ཡིན་པ། གཅིག་དེ་ག་རེ། གཞན་གཅེས་པར་འཛིན་འོས་པའི་རྒྱུ་མཚན་བསམ་པ་ཟེར་དེ་གཅིག་དེ་ནས་གཞི་ནས་གཞན་གཅེས་པར་འཛིན་པ་དངོས་གཉིས་རེད། དེ་གཉིས་འགྲོ་དགོས་རེད། གཞན་ལ་གཅེས་པོ་བྱེད་དགོས་པའི་རྒྱུ་མཚན་དེ་ཤེས་དགོས་རེད་ད། ག་རེ་བྱས་ནས་གཞན་ལ་གཅེས་པོ་བྱེད་དགོས་རེད། མཚམས་མཚམས་བསམ་བློ་ནང་ལ་གཞན་གཅེས་འཛིན་བྱེད་དགོས་བསམ་ན་ཡང་ད་གཡུག་ཞོག་བྱེད། ག་རེ་བྱས་ནས་གཞན་ལ་གཅེས་པ་བྱེད་དགོས་རེད། ཁོས་ང་ལ་ཚུར་ནི་བྱེད་ཀྱི་མི་འདུག་ཟེར་དེ་འདྲས་དྲན་སྲིད་ཀྱི་རེད་པ་ད། བྱས་ཙང་ད་འདི་གཞན་གཅེས་པར་འཛིན་འོས་པའི་རྒྱུ་མཚན་བསམ་པ་ཟེར་དེ་ལ་ཁ་སང་ཞུས་ཡིན་པ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་ཟེར་ཡ་དང་གཅིག་དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས་ཟེར་ཡ་འདི་དང་གཉིས། འདི་གཉིས་འདི་སྒོམ་ཡག་པོ་ཅིག་བརྒྱབ་ན། གཞན་སེམས་ཅན་ལ་ཡང་གཅེས་པར་མ་འཛིན་ན་འགྲིག་ཐབས་མེད་པ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྡོག་རྡོག་གཞན་སེམས་ཅན་དེ་ལ་གཅེས་པོ་བྱེད་དགོས་རེད། རྒྱུ་མཚན་ག་རེ་ལབ་ན། རང་ཉིད་ཨ་ནི་ག་ཟེར་དགོས་རེད། རང་ཉིད་གཞིའི་གནས་སྐབས། ལམ་ལ་མ་ཞུགས་པ་གཞིའི་གནས་སྐབས། འཇིག་རྟེན་ཕལ་པ་བྱས་ནས་བསྡད་པའི་གནས་སྐབས་ལ་ཡིན་ན་ཡང་། ཨ་ནི་འཁོར་བ་ལ་བསྡད་པའི་རིང་ག་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་འཚོ་དགོས་འདུག་ལམ་བསྒོམས་ནས། ཅིག་ཐེག་ཆེན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དེ་འདྲའི་གི་ལམ་ལྔ་བསྒོམས་པའི་སྐབས་ལ་ཡང་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ལམ་གྱི་རྟོགས་པ་སྐྱེ་གི་འདུག་འཚོ་དགོས་ཀྱི་འདུག་དེ་ནས་སངས་རྒྱས་ཚར་བའི་གཞུག་གུ་ལ་ཡང་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ཆོས་ཀྱི་འཁོར་ལོ་བསྐོར་དགོས་པ་འདུག་དེ་འདྲ་ཡིན་ཙང་གཞི་ལམ་འབྲས་བུ་གང་གི་སྐབས་སུ་ཡིན་ན་ཡང་སེམས་ཅན་ཟེར་ཡ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད་ཤག་འོ་དེ་རེད། ད་བསམ་བློ་བཏང་ཡ་རྡོག་རྡོག་འདི་བསམ་བློ་བཏང་ན་ཨ་ནི་སེམས་ཅན་གཞན་ལ་ཡ་ཕན་མ་བཏགས་ནས་བསྡད་ཟེར་དེ་ཁག་པོ་ཞེ་དྲག་རེད། ང་ང་ཡིན་ཁྱོད་ཁྱོད་ཡིན་ཟེར་ནས་རྦད་དབྱེ་བ་ཕྱེ་ནས་འབྲེལ་བ་མེད་པ་འདྲ་བོ་བསྡད་ཁག་པོ་ཞེ་དྲག་རེད། དངོས་གནས་དྲང་གནས། འོ་ད་འགྲིག་སོང་ཨ། འོ་འདི་བྱས། ཡ་ངས་ག་རེ་ཟེར་སོང་། གཞན་གཅེས་པར་འཛིན་འོས་པའི་རྒྱུ་མཚན་བསམ་པ་ཟེར་དེ་གཅིག་བྱས་དང་པོ། དེ་ནས་གཞི་ནས་གཞན་གཅེས་འཛིན་དངོས་ཟེར་འདི་རེད། ད་འདི་འགྲིག་སོང་ཨ། འདི་བར་དུ་འགྲིག་སོང་ཡ། ག་རེ་ཟེར་ཨ། ག་རེ་རེད་སོང་། ས་བཅད་གསུམ་པ་ཚར་སོང་། ད་ས་བཅད་བཞི་པ་ཟེར་ཡ། བཞི་པ། བདག་གཞན་བརྗེ་བ་དངོས་ནི། ད་བདག་གཞན་བརྗེ་བ་དངོས་རེད། ད་དང་པོ་འདི་ལ་ཡ། བདག་གཞན་བརྗེ་དགོས་པའི་རྒྱུ་མཚན་བསམ་དགོས་རེད་དང་པོ། བདག་གཞན་བརྗེ་དགོས་པའི་རྒྱུ་མཚན་དེ་ལ་སྤྱོད་འཇུག་ནང་ལ། རེད་བ། གང་ཞིག་བདག་དང་གཞན་དག་ནི། ཡང་དག་ཉིད་དུ། ག་ཚོད་མ་རེད། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ། ག་ས། གང་ཞིག་བདག་དང་གཞན་དག་ནི། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། བདག་གཞན་མ་བརྗེས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ལ། འཁོར་བ་ལ་བདེ་བའི་གནས་སྐབས་ལ་ཡང་སྐྱིད་པ་ཅིག་སྤྱད་ཡོད་མ་རེད་གསུངས་རེད། འོ་དེ་ཡིན་ཙང་བདག་གཞན་བརྗེ་དགོས་ཀྱི་ཡོད་པ་བྱས། ད་བདག་གཞན་བརྗེ་དགོས་ཀྱི་ཡོད་ན་བདག་གཞན་ག་འདྲས་སེ་བརྗེ་དགོས་རེད་ཟེར་དུས་ནི་གཞི་ནས་འདི། གོང་བཤད་ལྟར། རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་ལེགས་པར་བསམས་ཏེ། མདོར་ན་སྤྱོད་འཇུག་ལས། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ཞེས་གསུངས་པ་ལྟར། བྱིས་པ་བདག་ཅག་སོ་སོ་སྐྱེ་བོ་ནི། རང་གཅེས་འཛིན་གྱི་དབང་གིས་སེམས་རྒྱུད་མ་དུལ་ཞིང་། སེམས་འཁྲུགས་པའི་དབང་གིས་ཆགས་སྡང་སྐྱེས་ཏེ། ལས་ངན་བསགས་པས་ད་བར་སྡུག་བསྔལ་ཆུ་ཡི་གཉེར་མ་བཞིན་གྲངས་མེད་པ་ཞིག་མྱངས་དང་མྱོང་བཞིན་པ་འདི་བྱུང་། དེ་རེད་ད། རང་གཅེས་འཛིན་གྱི་སྐྱོན་དེ་རེད་ད། རང་གཅེས་འཛིན་བྱེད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 ་ལྡོག་རྒྱ་འདི་མ་གཏོགས་ད་ཡོད་མ་རེད། དེ་རེད། ཐུབ་པ་སངས་རྒྱས་ནི་གཞན་གཅེས་འཛིན་གྱི་སྒོ་ནས་བྱམས་སྙིང་རྗེ་བྱང་སེམས་ཉམས་སུ་བླངས་ཏེ། ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ། རང་གཞན་དོན་གཉིས་མཐར་ཕྱིན་ཅིང་། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་མཐོང་བ་དང་ཐོས་པ་དང་དྲན་པ་རེག་པ་བྱས་ནས་མཐོང་ཐོས་དྲན་རེག་གིས་སེམས་ཅན་ལ་གནས་སྐབས་དང་མཐར་ཐུག་གི་ཕན་ཐོགས་པ་འདི་བྱུང་བ་ཡིན། ད་དེ་རེད་བ། ང་རང་ཚོ་རང་གཅེས་འཛིན་གྱི་དབང་གིས་ད་ལྟ་ཡང་འཁོར་བ་པ། ད་ལྟ་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་མནར། ད་ལྟ་ཡང་དེ་འདྲས་བྱས་ནས་ལྷག་པ་རེད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་མཐོང་ཐོས་དྲན་རེག་གིས་སེམས་ཅན་ལ་ཕན་པ་སྒྲུབ་མཁན་ཅིག་ཆགས་པ་རེད་ལབ་པ་རེད་ད། འོ་ད་དེ་རེད། འདི་བྱུང་བ་ཡིན། དེ་འདྲ་ཡིན་དུས། ངས་དེ་འདྲའི་མ་བསམ་བློ་བཏང་ཤུགས་ཆེན་པོ་བཏང་བསམ་བཏང་དེ་རེད། གནས་སྐབས་གཅིག་ལ་ད་ཁྱོན་ནས་སྤྱི་ཚོགས་ནང་ལ་མ་བསྡད་པ་བྱས། ད་ལྟ་ཁོ་རང་བྱ་བཏང་རི་ཁྲོད་བྱས་ནས་རྗེ་བཙུན་མི་ལ་ནང་བཞིན་བྱས་ནས་དཀའ་ལས་བརྒྱབ་ནས་སངས་རྒྱས་དགོས་རེད་བསམ་པ་ཅིག་དྲན་གྱི་འདུག་བ། རེད་བ། འདི་རང་དོན་གྱི་སྐད་ཆ་མ་རེད་ད། རེད་བ། སྔོན་མ་བྱང་ཆུབ་སེམས་དཔའ་རྒྱལ་པོ་ངས་ལོ་རྒྱུས་ཅིག་ཞུ་དགོས་བ། ཁྱེད་ཚོ་འདི་མ་བརྗེད་ཨ། ངའི་མི་ཚེ་ནང་ལ་དོ་སྣང་བྱུང་བ་འདི་རེད། སྔོན་མ་ཨ་ནི་ཡབ་ཅིག་ལ་ཡ་སྲས་བྱང་ཆུབ་སེམས་དཔའ་ཅིག་བྱུང་བ་རེད། བྱས་ཙང་ད་ཡབ་དེ་ཡ་རྒན་གོ་ཁ་ད་ཡབ་རྒྱལ་པོ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཅིག་བྱུང་། ད་ལུང་པ་འདི་གི་རྒྱལ་པོ་དེ་ལ་ཞེ་པོ་ཅིག་དད་གུས་བྱེད་བརྩི། རྒྱལ་པོས་ཀྱང་འབངས་མི་སེར་དེ་ཚོ་སྐྱོང་། ཞེ་པོ་ཅིག་གི་བཀྲ་ཤིས་ལོ་ལེགས་ཕུན་སུམ་ཚོགས་པ་ཡོད་རེད། ཡིན་ན་ཡང་ག་ལེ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 ་ཡབ་དེ་ཡང་དགུང་ལོ་བགྲེས་རུ་བགྲེས་རུ་བགྲེས་རུ་ཡར་ཕེབས་རེད། བགྲེས་རུ་བགྲེས་རུ་ཡར་ཕེབས་ཡོང་དུས་དེ་ནི་ཅིག་གི་ཁོང་གི་ཚབ་དེ་སྲས་དེ་གིས་གནང་དགོས་ཡ་ཅིག་ཆགས་པ་རེད། ཡིན་ན་ཡང་སྲས་དེ་ལ་སྤྲུལ་པའི་གི་ཨ་ནི་ཅིག་གི་མི་ཅིག་སྲས་དེ་རྩ་ལ་ཡར་ཕེབས་ནས་ཨ་ནི་ཁྱོད་རང་ཨ་ནི་བས་ཅིག་གི་རི་ཁྲོད་འགྲིམས་ནས་བྱ་བཏང་རི་ཁྲོད་པ་ཅིག་བྱེད་དགོས་རེད། བྱས་ནས་གསུངས་པ་རེད། འོ་ད་འདི་གསུངས་པའི་རྐྱེན་པས་དེ་ནི་ཁོ་རང་ཕ་གི་ལ་ཁྱོན་ནས་བཞུགས་འདོད་མེད་པ་བྱས། ཨ་ནི་ཅིག་ག་ཟུག་རེད། རི་ཁྲོད་འགྲིམས་ནས་ཅིག་ཆོས་གཤའ་མ་བྱེད་ཡ། ད་ནི་བྱང་ཆུབ་ཀྱི་སེམས་དེ་ཚོ་སྒོམ་དེ་འདྲ་བྱེད་ཡ་ཐུགས་འདོད་བྱུང་རེད། ཨོ་དེ་འདྲ་བྱུང་ཡོང་དུས་དེ་ནི་ཐ་མ་དེ་ལ་ཡ་ཡབ་ནི་དགུང་ལོ་བགྲེས་པོ་ཆགས། དེ་ནི་སེམས་ཁྲལ་ཞེ་པོ་བྱུང་ཡོང་དུས་ཙམ་པ་དེ་ནི་ཅིག་གི་ཚོགས་འདུ་ཚོགས་ཤོག་གསུངས་ནས་བློན་པོ་འཆམ་པོ་ཚང་མས་ཀྱི་ད་སྲས་དེ་ལ་ཡ་ཨ་ནི་བསྐོ་བཞག་བྱེད་དགོས་རེད་ལབ། དེ་ནས་སྲས་ཀྱི་ངོས་ནས་ཞལ་བཞེས་མ་གནང་། ང་འགྲོ་གི་ཡོད་གསུངས། འོ་དེ་འདྲ་བྱེད་ཡོང་དུས། དེ་ནས་ཡབ་ཀྱི་བཀའ་ལ་ཨ་ནི་མ་བརྩི་བ་བྱས་ནས་སྲས་པའི་ཕོ་བྲང་ནས་ཐོན་ནས་ཕྱི་ལོགས་ཕེབས། དེ་ཕེབས་ཡོང་དུས་མི་མང་ཚང་མ་ཨ་ནི་ས་བྲག་དཀྱིལ་ལ་ཡར་ཉལ་ནས། ཨ་ནི་མ་ཕེབས་རོགས་བྱས། ཁྱེད་རང་རྒྱལ་པོ་གནང་རོགས་གནང་ཞུས་རེད། དེ་དུས་སྲས་ཀྱིས་ག་རེ་གསུངས་རེད་ལབ་ན། ཚིག་དེ་ཡ་མཚན་པོ་ཡོད་རེད་ད། ང་ཁྱེད་རང་ཚོ་དང་ཁ་མ་བྲལ་བའི་ཆེད་དུ་ཁྱེད་རང་ཚོ་དང་ཁ་བྲལ་ནས་འགྲོ་གི་ཡིན་གསུངས་རེད། ད་ག་རེ་ཟེར་དགོས་པ་རེད། ང་ཁྱེད་རང་ཚོ་དང་ཁ་མ་བྲལ་བའི་ཆེད་དུ་ཁྱེད་རང་ཚོ་དང་ཁ་བྲལ་ནས་འགྲོ་གི་ཡིན་གསུངས་རེད། ཚིག་འདི་ཅིག་ཁྱེད་ཚོ་ཐོ་ཅིག་རྒྱབ་དང་། ག་རེ་ཟེར་དགོས་རེད་ལབ་ན། ངེད་ཀྱི་དམིགས་ཡུལ་མཐར་ཐུག་དེ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཁྱེད་རང་གིས་མཚོན་པའི་སེམས་ཅན་དང་མཉམ་དུ་བསྡད་ནས་ཕན་བཏགས་ཡ་ཡིན། དེ་འདྲ་ཡིན་ཙང་ཁྱེད་རང་ཚོ་དང་ཁ་མ་བྲལ་ཡ་ཡིན། དམིགས་ཡུལ་མཐར་ཐུག་དེ། ཡིན་ན་ཡང་ཁྱེད་རང་ཚོ་དང་ཁ་མ་བྲལ་བའི་ཆེད་དུ་ག་རེ་བྱེད་དགོས་ཀྱི་འདུག་ལབ་ན། ང་སངས་རྒྱས་དགོས་ཀྱི་འདུག་སངས་རྒྱས་ཡ་ལ་ཆོས་སྒོམ་ཉམས་ལེན་བྱེད་དགོས་ཀྱི་འདུག་དེ་ཚད་དང་ལྡན་པ་ཡོང་བ་ལ་གནས་སྐབས་ཅིག་ཁྱེད་རང་ཚོ་དང་ཁ་བྲལ་ནས་འགྲོ་ན་མ་གཏོགས་འགྲིག་གི་མི་འདུག་སྤྱི་ཚོགས་ལ་བདེ་སྐྱིད་བདེ་སྐྱིད་ཆོས་གཤའ་མ་ཅིག་ཡོང་གི་མི་འདུག་བྱས་ནས། ཁྱེད་རང་ཚོ་དང་ཁ་མ་བྲལ་བའི་ཆེད་དུ་ཟེར་དུས་ཕུགས་རྒྱང་རིང་པོའི་ཐོག་ནས་ཁ་མ་བྲལ་བའི་ཆེད་དུ། ཁ་བྲལ་ནས་འགྲོ་གི་ཡིན་ཟེར་དུས་གནས་སྐབས་རིང་ཁ་བྲལ་ནས་འགྲོ་གི་ཡིན། གནད་འགག་འདུག་བ། གོ་རྒྱུ་འདུག་བ། དེ་ཚོ་ཞེ་པོ་ཅིག་རེད་མི་འདུག་བས། བསམ་བློ་ནང་ལོགས་ལ་འདི་འདྲས་ཅིག་འཁོར་རེད་འདུག་ང་འདི་འདྲས་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་བ། སེམས་ནང་ལ། ཆོས་ཀྱི་འགྲོ་སྟངས་འདི་ཚོ་ཆ་ཚང་ཅིག་ཤེས་ཚར་བ། ད་ཉམས་ལེན་ཅིག་བྱེད་ཀྱི་ཡིན་ན་བྱེད་ཆོག་ཆོག་འདྲ་ཅིག་རེད་པ་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། མ་གཞི་རྗེ་རིན་པོ་ཆེ་གི་ལམ་རིམ་ནང་ལ། རང་རྒྱུད་མ་དུལ་བ་གཞན་རྒྱུད་དུལ་བའི་གནས་མེད་པས། གཞན་རྒྱུད་འདུལ་བར་འདོད་པ་དག་གིས་ཐོག་མར་རང་གི་རྒྱུད་འདུལ་དགོས་སོ་ཟེར་ནས་ཐག་བཅད་ནས་ཅིག་གསུང་གི་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་དུས། དངོས་གནས་དྲང་གནས་ཀྱི་དཔེ་སེམས་ཅན་གྱི་དོན་རླབས་པོ་ཆེན་ཅིག་སྒྲུབ་ཡ་ཡིན་པ་ཡིན་ན། སེམས་ཅན་གྱི་དོན་དངོས་གནས་དྲང་གནས་མཐར་ཕྱིན་པ་ཅིག་སྒྲུབ་ཀྱི་ཡིན་པ་ཡིན་ན། སོ་སོ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་དགོས་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་རེད་ཤག་མ་གཞི་གཞན་དོན་འདུན་པའི་རྒྱུ་བྱས་ནས་རང་དོན་འདུན་པ་སྐྱེས་པའི་འདུན་པ་གཉིས་ལྡན་གྱི་སེམས་ཅིག་སྐྱེ་དགོས་གནད་འགག་དེ་ད་དེ་རེད་བ་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། བྱས་ཙང་དངོས་གནས་འགྲོ་སྟངས་བྱས་ན་དེ་འདྲ་རེད། དེ་འདྲའི་འགྲོ་སྟངས་དེ་འདྲ་ཅིག་རེད་ཤག་འོ་ད་དེ་རེད། ད་ངས་ཨ་ད་ག་རེ་ཟེར་གྱི་ཡོད་ཟེར་ན་དེ་ད་ལྟ་ག་བ་འཕྲོས་སོང་བས། འོ་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས། ཐུབ་པ་སངས་ད་ལྟ་འདི་ཡིན་ད། 245། ཐིག་ཕྲེང་གསུམ་པ་དེ་ལྟ། གྲངས་མེད་པ་ཞིག་མྱངས་དང་མྱོང་བཞིན་པ་འདི་བྱུང་། ཐུབ་པ་སངས་རྒྱས་ནི་གཞན་གཅེས་འཛིན་གྱི་སྒོ་ནས་བྱམས་སྙིང་རྗེ་བྱང་སེམས་ཉམས་སུ་བླངས་ཏེ། ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ། རང་གཞན་དོན་གཉིས་མཐར་ཕྱིན་ཅིང་། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཟེར་བ། མཐོང་ཐོས་དྲན་རེག་གི་སེམས་ཅན་ལ་གནས་སྐབས་དང་མཐར་ཐུག་གི་ཕན་ཐོགས་པ་འདི་བྱུང་བ་ཡིན། དེ་འདྲ་ཡིན་དུས། རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་སྐྱོན་ཡོན་གྱི་ཁྱད་པར་ལེགས་པར་བསམས་ཏེ། ད་ནི་རང་གཅེས་འཛིན་སྤངས་ཏེ་རང་ལས་གཞན་གཅེས་པར་འཛིན་པའི་སྒོ་ནས་སྔར་གཞན་གྱི་སྟེང་དུ་ཡལ་བར་འདོར་བའི་བསམ་པ་དེ་དོར་ཟེར་དུས་གཡུགས་ནས་དེས་རང་སྟེང་དུ་ཚུར་བླངས། གཞན་ཡལ་བར་འདོར་བའི་བསམ་པ་དེ་ཚུར་རང་གི་སྟེང་ལ་ཚུར་ལེན་ནས་རང་ཡལ་བར་དོར། རང་གཅེས་པར་འཛིན་པའི་བསམ་པ་དེ་གཞན་གྱི་ཆེད་དུ་ཕར་འཁྱེར་ནས་གཞན་གཅེས་པར་འཛིན། སྔར་གཞན་གྱི་སྟེང་དུ་ཡལ་བར་འདོར་བའི་བསམ་པ་དེ་དོར་ཏེ་དེ་རང་སྟེང་དུ་ཚུར་བླངས། སྔར་བདག་གི་སྟེང་དུ་གཅེས་པར་འཛིན་པ་དེ་དོར་ཏེ་གཞན་སྟེང་དུ་ཕར་བསམ་སྟེ། བདག་གཞན་བརྗེ་བ་བསྒོམ་པོ། དེ་རེད་ད། བདག་གཞན་བརྗེ་བ་བསྒོམ་ཟེར་དེ་དེ་འདྲ་བསྒོམ་དགོས་རེད་ལབ་པ་རེད། ཅིག་འགྲིག་སོང་ཨ། ཨོ། ད་འདི་དཔེ་ཆ་ནང་ལ་འདི་ཡོད་ནི་ཕན་གི་མ་རེད་ད། སྐད་ཆ་རྡོག་རྡོག་ཞུས་པ་ཡིན་ན། ཁྱེད་རང་ཚོ་ཡིན་ན་ཡང་ང་རྩ་ནས་འདི་ཉན་པ་རེད་བ། ངེད་ཀྱིས་ཡིན་ན་ཡང་འདི་དགེ་ཕྲུག་ལ་ཡ་ཅིག་རྫིག་པོ་རེ་ཅིག་བཤད། སོ་སོས་ལག་ལེན་མ་བསྟར་ན་ང་ཡི་ཆོ་མེད་སྐྱོ་རེད། ཁྱེད་རང་ཚོ་གིས་འདི་བླ་མ་རྩ་ནས་ཅིག་ཉན་ནས་གནད་འགག་ཚང་མ་ཤེས་ཀྱི་ཤེས་ཀྱི་ལ་ལག་ལེན་རྒྱུན་ནས་མ་བསྟར་ནས་རང་འཇགས་སྔ་མ་ནང་བཞིན་བསྡད་ན་དེ་ཡང་ཆོ་མེད་སྐྱོ་རེད། དེ་འདྲ་ཡིན་པ་ཡིན་དུས། ད་ཏོག་ཙམ་གཞན་གཅེས་འཛིན་གྱི་ཉམས་ལེན་འདི་ཏོག་ཙམ་ཤུགས་ཆེ་རུ་བཏང་ཡང་གོམས་དང་། སྔ་མ་སྦྱིན་པ་སྒོར་མོ་5་བཏང་གི་ཡོད་ན་10་བཏང་ཡ་དང་། 10་བཏང་ན་20་བཏང་ག་བྱེད་ག་ཏོག་ཙམ་ཡར་སྤར་སྤར་བྱེད་ག་བྱེད་ད་རོ། དངོས་གནས་ཡིན་ད། གང་ལྟར་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དེ་ཡང་ཏོག་ཙམ་ཤུགས་ཆེ་རུ་བཏང་། གཞན་ལ་ཕན་བཏགས་པའི་བསམ་པ་དེ་ཡང་ཏོག་ཙམ་ཤུགས་ཆེ་རུ་བཏང་། ཉི་མ་ནི་བདུན་ཕྲག་བདུན་ཕྲག་ནི་ཟླ་བ། ལོ་ནི་ལོ་ཏོག་ཙམ་ཏོག་ཙམ་གཞུག་མ་ལོ་གཅིག་གཉིས་གཞུག་གུ་ཐུག་ཡོང་དུས་ཏོག་ཙམ་འགྱུར་བ་འགྲོ་ཤག་ཟེར་ཡ་དེ་འདྲས་ཅིག་གོ་དགོས་རེད། རེད་བ། ངས་འདི་ག་རེ་ཅིག་གོ་སོང་། སྔོན་མ་ངས་འདི་ཤ་ཡི་ཉེས་དམིགས་དེ་འདྲ་མང་པོ་ཅིག་བཤད་ནས། ཟ་ཁང་ཟིན་མཁན་ཅིག་གིས་ཅིག་ཤ་ཟ་ཁང་ཟིན་མཁན་ཅིག་སྒོ་རྒྱག་རེད་ཟེར་གོ་ཟེར་རེད་པས། དེ་སུ་རེད། དེ་ཡོད་པས། ཕྱག་ཅིག་བརྐྱངས་དང་། ཁྱེད་ཡིན་པས། ཨོ། དངོས་གནས་དྲང་གནས་ད་རྗེས་སུ་ཡི་རང་ཞུ་ཡ་ཡིན་ད། འོ་ད་དེ་ལག་ལེན་དངོས་གནས་བསྟར་རེད་ད། དངོས་གནས་བྱས་ན་མི་ཁོ་རང་ཟ་ཁང་ཟིན་མི་ཡོང་དུས་ཁེ་བཟང་ད་ཡོད་བ་དེ་ཁོ་རང་གིས་མཁྱེན་གྱི་ཡོད་ཙང་ཟིན་མི་འགྲོ་བ། ད་ཡིན་ནའི་འདི་ཁེ་བཟང་འདི་གནས་སྐབས་ཀྱི་ཁེ་བཟང་རེད་བ། ལག་པ་ལ་དངུལ་གཏད་དེ་རེད་བ། ཡིན་ནའི་སྡིག་པའི་འབྲས་བུ་འདི་ད་ལྟ་མྱོང་དགོས་རེད་བ། བྱས་ཙང་ལས་འབྲས་ལ་ཡིད་ཆེས། བླ་མའི་བཀའ་ལ་ཡིད་ཆེས། སོ་སོ་གི་གནས་སྐབས་ཀྱི་ཁེ་བཟང་ཚང་མ་གཡུག་བཏང་ནས་སྒོ་རྒྱག་ཡ་དེ་དཔེ་མ་སྲིད་ཡག་པོ་རེད། ང་རང་གིས་མ་གཞི་སོ་སོའི་དགེ་ཕྲུག་དེ་འདྲའི་འགའ་ཤས་ཟ་ཁང་ཟིན་ཡོད་རེད་ཅིག་ད་ཟ་ཁང་ཟིན་པ་དེ་སྐྱོན་མི་འདུག་སྟེ། ཤ་ཡི་ཟ་ཁང་དང་ཆང་རག་གི་ཟ་ཁང་ཟིན་རེད་སྐྱིད་པོ་ཁྱོན་ནས་མི་འདུག་ཅིག་ད་དེ་ད་བྱུང་མ་སོང་བསམ་པ་འདྲ་ཅིག་འོ་ད་དེ་འདྲ་ཡིན་པ་ཡིན་འདུག་སྟེ། དེ་རྗེས་སུ་ཡི་རང་ཡོད། དཔེ་མ་སྲིད་ཡག་པོ་རེད། ད་ད་དུང་དེ་འདྲའི་ད་རིང་བདག་པས་གཞན་གཅེས་པའི་སྐོར་མང་བ་གོ་བ་ཡོད་ཙང་ད་དུང་ཤུགས་བསྐྱོན་པ་ཡིན་ན་ལྟེམ་འགྲོ་འགྲོ་དགོས་རེད་བ། ཉམས་ལེན་དེ་ཚོ་ལྟེམ་འགྲོ་འགྲོ་ཡ་ལ་དཔེ་ཕན་ཐོགས་ཡོད་རེད། འོ་ད་དེ་རེད། ཐུགས་རྗེ་ཆེ་ཟེར། ད་འདིར་མ་འདི། སྔར་གཞན་གྱི་འདི་རེད། འོ་ད་འདི་རེད། བདག་གཞན་བརྗེ་བ་བསྒོམ་པའོ། འདི་འགྲིག་སོང་། ད་དོན་དག་མདོར་བསྡུས་ན། བདག་གཞན་བརྗེ་བ་སྒོམ་ཡ་དེ་དང་པོ་བསམ་བློའི་སྒང་ནས་སྒོམ་མ། བསམ་བློའི་ཐོག་ནས་བདག་གཞན་བརྗེ་ཡ་དེ་གོམས་མ། བསམ་བློའི་ཐོག་ནས་གོམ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 ས་ནས་ཤུགས་ཆེ་རུ་འགྲོ་ཡོང་དུས་ཨ་ནི་ལག་ལེན་ངོ་མའི་ཐོག་ནས་བྱས་ཨ། དཔེ་མཚོན་ངས་ཞུས་ཡིན་པ། གཞན་གྱི་ཆེད་དུ་དུས་ཚོད་ནམ་རྒྱུན་ཡིན་ན་རང་དོན་དུ་དུས་ཚོད་མང་པོ་བཏང་། གཞན་དོན་དུ་དུས་ཚོད་ཉུང་ཙམ་བཏང་གི་འདུག་ན་དེ་འགྱུར་བ་བཏང་ནས་གཞན་གྱི་ཆེད་དུ་དུས་ཚོད་མང་ཙམ་བཏང་། ནམ་རྒྱུན་ཅིག་ཟ་ཡ་བཏུང་ཡ་དེ་ཚོ་རང་དོན་ལ་བེད་སྤྱོད་མང་ང་བཏང་གི་འདུག་ན་དེ་གཞན་དོན་ལ་བེད་སྤྱོད་དེ་མང་ཙམ་བཏང་། འོ་ད་འདུག་སེ་འདུག་སེ་འདུག་སེ་བྱས་ནས་གང་ལྟར་སོ་སོའི་དོན་དག་ལ་ག་རེ་ཤུགས་ཆེ་བ་བྱེད་ཀྱི་ཡོད་པ་དེ་འགྱུར་བ་བཏང་ནས་གཞན་གྱི་དོན་དུ་ཡག་ཡག་ག་དེ་རེད། ད་གཞན་གྱི་དོན་དུ་ཏོག་ཙམ་མང་ཙམ་བྱས་ཏེ་གོམས་དང་ཏན་ཏན་ཁྱད་པར་འགྲོ་གི་རེད། འདི་རེད། ཨོ་ད་དེ་ནི་འདི་ཡིན་ད། ད་འོ་ན། བསམ་བློའི་ཐོག་ནས་བདག་གཞན་བརྗེ་ཡས་འདི་ཤུགས་ཆེན་པོ་ཅིག་བཟོ་དགོས་རེད་ལབ་ན་ག་རེ་བྱེད་དགོས་རེད་ལབ་ན། གཏོང་ལེན་སྒོམ་དགོས་ད། ཧ་གོ་སོང་། གཏོང་ལེན། ད་འདི་འདུག་སྟེ། ལྔ་པ་དེ་ལ་བརྟེན་ནས་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ་ནི། དེ་ལྟར་བདག་གཞན་བརྗེ་བའི་བསམ་པ་གོམས་པ་ན་བོགས་འདོན་དུ་གཏོང་ལེན་བསྒོམ་དགོས། དེ་ནི་དཔལ་མགོན་ཀླུ་སྒྲུབ་ཞབས་ཀྱི་དབུ་མ་རིན་ཆེན་ཕྲེང་བ་ལས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། ཤོག་གུ་246། 242, 46། ཐིག་ཁན་དང་པོ་དང་། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་ཅི་བྱར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། ཞེས་ནས། འོ་ད་དེ་འདྲའི་དེ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་གཏོང་ལེན་གྱི་ཚིག་དེ་དེ་བྱས། ད་འདི་གཞི་ལ་བཞག་ནས་ཅེས་སོགས་ལྟར་བསྒོམ་དགོས། དེ་ཡང་། གཏོང་ལེན་ཞེས་པའི་གཏོང་བ་ནི་ཟེར་ཨ་རྟགས་སྐྱོན་ཨ། གཏོང་ལེན་ཞེས་པའི་གཏོང་བའི་ཉམས་ལེན་དེ་ག་རེ་ཟེར་ན་དེ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་རང་གི་བདེ་སྐྱིད་རྒྱུ་དང་བཅས་པ་གཞན་ལ་ཕར་གཏོང་བར་བསྒོམ་པ་དེ་རེད་ད། ཅིག་ཧ་གོ་སོང་ཨ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་ཟེར་དུས་གཏོང་བ་སྒོམ་ཡོང་དུས་བྱམས་པ་ཆེན་པོ་སྒོམ་དགོས་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡ་བདེ་བ་འདི་མི་འདུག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 ་ཟེར་ནས་བྱམས་པ་ཆེན་པོ་ཤུགས་དྲག་བསྒོམས་ནས་བདེ་བ་དང་ལྡན་པ་ད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བདེ་བ་ངས་སྤྲད་ཟེར་གྱི་སེམས་ཤུགས་ཡག་པོ་ཅིག་བསྐྱེད། ཨ་ནི་འདིའི་གཞུག་གུ་དེ་ལ་ཨ་ནི་དམིགས་པ་བསྐྱངས། རང་གི་བདེ་སྐྱིད་རྒྱུ་དང་བཅས་པ་གཞན་ལ་ཕར་གཏོང་བར་བསྒོམ་ཟེར་དུས་བསམ་བློའི་ཐོག་ནས་བསྒོམ་དགོས་རེད་ལབ་རེད། འདི་ངས་ཁ་སང་ཞུས་ཡིན་པ། སྣ་ཁུག་ཁ་ས་གཏོང་བའི་སྐབས་ལ་སྣ་ཁུག་གཡས་པ་ནས་ཨ་ནི་རང་གི་ཐོག་མེད་ནས་བསགས་པའི་དགེ་བ་ལ་སོགས་པ་དེའི་ཨ་ནི་འབྲས་བུ་བདེ་སྐྱིད་ཚང་མ་ངོ་བོ་དེ་ཡིན་པ་ལ་རྣམ་པ་འོད་དཀར་པོ་བྱས་ནས། སྣ་ཁུག་གཡས་པ་ནས་མར་ཐོན། མདུན་ན་བཞུགས་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྣ་ཁུག་གཡོན་པ་ནས་ཡར་ཞུགས་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཡར་ཨ་ནི་ཐོབ་སོང་བསམ་པ་དགའ་བ་སྒོམ། གསུམ་ཡོད་རེད། བྱམས་པ་ཆེན་པོ་ཐོག་མར་སྒོམ། དེ་ནས་དངོས་སུ་ཕར་གཏོང་། དེ་ནས་བདེ་བ་དང་ལྡན་པ་བྱས་སོང་བསམ་ནས་དགའ་བ་སྒོམ། འོ་ད་དེ་བྱས། ད་འདི་ནི་མ། ལེན་པ་ནི། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་རང་གི་སྟེང་དུ་ཚུར་ལེན་པར་བསྒོམ་པ་དེ་ཡིན་བྱས་ནས། ལེན་པ་འདི་སྒོམ་ཡོང་དུས་སྙིང་རྗེ་ཤུགས་དྲག་ཅིག་སྒོམ། སྙིང་རྗེ་ཆེན་པོ་ཤུགས་དྲག་སེམས་ཅན་ལ་དམིགས་ནས། སྙིང་རྗེ་ཆེན་པོ་སྒོམ་དུས་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་དེ་ཞེ་པོ་བསམ་བཏང་དགོས་རེད་བ། སེམས་ཅན་ལ་ཡང་ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། སྐྱེ་བ་རྒ་བ་ན་བ་འཆི་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ་དེ་ཚོ་བསམ་བློ་ཞེ་པོ་ཅིག་ཕར་བཏང་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་ཟེར་དུས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀ་རེད་བ། དེ་གས་ཚང་མ་ཚུར་ལེན་གྱི་ཡིན་ཟེར་ནས་བསམ་བློ་ཕར་བཏང་ནས། སྣ་ཁུག་གཡོན་པ་ནས་ཡར་དབུགས་འཐེན། དེའི་ཁ་ཐུག་ལ། འགྲོ་བ་སེམས་ཅན་གྱི་སྣ་ཁུག་གཡས་པ་ནས་མར། ཨ་ནི། ག་རེ་ཟ། སྡུག་བསྔལ་རྒྱུ་དང་བཅས་པ་ངོ་བོ་ཡིན་པ་ལ་རྣམ་པ་འོད་ནག་པོ་ཅིག་བྱུང་། འདི་རང་གི་སྣ་ཁུག་གཡོན་པ་ནས་ཡར་འཛུལ། རང་གཅེས་འཛིན་གྱི་ལ་ཡར་ཐིམ་སོང་བསམ་པ། དེའི་རྐྱེན་པས་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་སོང་བསམ་པའི་དགའ་བ་ཅིག་སྒོམ། འོ་ད་དེ་ལ་གཏོང་ལེན་ཟེར་ན་ད་དེ་རེད་ད། བསྐྱེད་པར་བྱ་བ་ཡི། ག་རེ་ཟ། བསྒོམ་པ་དེ་ཡིན་བྱས། ད་ཡིན་ནའི་ངས་ཁ་སང་ཞུས་ཡིན་པ། ལེན་པའི་ག་རེ་ཟ། ཁ་སང་ཞུས་པ་ནང་བཞིན་ཁ་ནས་གཏོང་ལེན་ལབ་རེད་དེ། སྒོམ་དུས་དང་པོ་ལེན་པ་སྒོམ། དང་པོ་གཞན་གྱི་སྡུག་བསྔལ་ཚུར་ལེན། ཨ་ནི་རང་གི་བདེ་སྐྱིད་ཕར་སྤྲད། དེ་སྒོམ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 ་ནས་གོམས་འདྲིས་དགའ་རོགས་བྱས་ཚར་ན་ཨ་ནི་གོ་རིམ་ཡོད་མ་རེད། གཏོང་ལེན་ལབ་པ་ནང་བཞིན་བྱས་ནས་དེ་ནི་སྐབས་རེ་གཏོང་བ་སྔོན་ལ་སྒོམ། ལེན་པ་དེ་འདྲས་སྒོམ་ན་འགྲིག་གི་རེད། ད་དེ་འདྲའི་སྐབས་ལ་ཡང་ཚིག་བཟང་པོ་དེ་འདྲས་འདོན་ན་དབུ་མ་རིན་ཆེན་ཕྲེང་བའི་ཚིག་ཡག་པོ་འདུག་བ། ཆོས་བརྒྱུད་ཡོངས་རྫོགས་ཀྱི་ཐོག་ནས་བལྟས་ན། ཡང་རི་བོ་དགེ་ལྡན་པ་འདྲ་བོ་ཅིག་ཡིན་ན། བླ་མ་མཆོད་པའི་ཚིག། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ཟེར་འདི་དང་འབྲེལ་ནས་སྒོམ་ན་ཡང་འགྲིག་གི་ཡོད་རེད། འོ་ཡ། འོ་ད་འདུག་སེ་བྱས་ནས་དེ་ནས་སྒོམ་ཡ་བྱས། ད་དེ་ནས་འདི་ཞུ་གི་དེ། དེ་ལྟར་ལེགས་པར་གོམས་པ་ན་བྱམས་སྙིང་རྗེ་ལྷག་བསམ་གྱིས་གོང་དུ་འཕེལ་ཏེ། མཐར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བྱེད་པ་ཡིན་ནོ། ད་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་རེད། འདི་ཁ་སང་ཞུས་ཚར་ཡིན་པ། མདོར་ན་དེ་ལྟར་སེམས་བསྐྱེད་བསྒོམས་ནས་རྒྱུན་ལྡན་དུ་འདི་ལྟར་སེམས་བསྐྱེད་ཉམས་ལེན་དགོས་པ་སྟེ། ད་འདི་གཅིག་ཁྱེད་རང་ཚོས་ཨུ་ཚུགས་རྒྱག་སྟེ། འགྲོ་བའི་ཚེ་ན་བྱང་ཆུབ་སེམས་དྲན་བྱ། ཕར་ཚུར་འགྲོ་དུས་བྱང་ཆུབ་སེམས་དྲན་གྱི་དྲན་གྱི། འཆག་པའི་ཚེ་ན་བྱང་ཆུབ་སེམས་དྲན་བྱ། ཨའུ་འཆག་ག་འཆག་ཟེར་དུས་འཁྱམ་འཁྱམ། འཁྱམ་འཁྱམ་བྱེད་པའི་སྐབས་ལ་བྱང་ཆུབ་སེམས་འདྲ་སྒོམ། ཉལ་བའི་ཚེ་ན་བྱང་ཆུབ་སེམས་དྲན་བྱ། དགོང་དག་མར་ཉལ་དུས་ཡིན་ན་ཡང་བྱང་ཆུབ་སེམས་དྲན་གྱི་དྲན་གྱི་ཉལ། འདུག་པའི་ཚེ་ན་བྱང་ཆུབ་སེམས་དྲན་བྱ། ཨའུ་ད་ཞུ་འདུག་ག་འདུག་ཟེར་དུས་ས་ལ་བསྡད་པ། ས་ལ་བསྡད་པའི་སྐབས་ལ་ཡང་བྱང་ཆུབ་སེམས་དྲན་གྱི་དྲན་གྱི་བྱས། འདུག་པའི་ཚེ་ན་འོ་འདུག་སེ་གནང་དགོས་རེད། ད་ཁྱེད་རང་ཚོ་འགྱུར་བ་ཏོག་ཙམ་བཏང་ཡ་ཡིན་ད། ཁྱེད་ཚོ་འདུག་སེ་ནས་ནང་ནས་ཚོང་ཁང་ལ་འདུག་གོམ་པ་རྒྱག་ནས་འགྲོ་དུས་བྱང་ཆུབ་སེམས་དྲན་གྱི་དྲན་གྱི་འགྲོ་གི་ཡོད་པས། འགྲོ་གི་མེད་ན་ད་འགྲོ་རྒྱུ་རེད་ད། མཁྱེན་སོང་ཨ། ད་འདི་གི་དེ་ཕར་ལག་ལེན་བསྟར་ནས་ཚོང་ཁང་ལ་ཕར་འགྲོ་དུས་བྱང་ཆུབ་སེམས་དྲན། ཚོང་ཁང་ལ་ཕར་ཅིག་ས་ལ་བསྡད་དུས་བྱང་ཆུབ་སེམས་ར་དྲན། དེ་གཡས་གཡོན་ལ་ཕར་ཚུར་ཏོག་ཙམ་འགྲོ་དུས་བྱང་ཆུབ་སེམས་ར་དྲན། ཚུར་ལོག་ཡོང་དུས་ཡང་བྱང་ཆུབ་སེམས་ར་དྲན། དགོང་དག་མར་ཉལ་དུས་བྱང་ཆུབ་སེམས་ར་དྲན། འདུག་སེ་བྱས། དོན་དག་མདོར་བསྡུས་ན་སོ་སོ་རང་ཉིད་བྱང་ཆུབ་སེམས་སྒོམ་པའི་སྒོམ་པ་པོ། སོ་སོ་སྡོད་སའི་གི་ཁང་པ་དང་ཚོང་ཁང་དེ་ཚོ་བྱང་ཆུབ་སེམས་སྒོམ་ས་གི་ས་ཆ། འོ། སོ་སོ་གི་ཁྱོ་ག་སྐྱེ་དམན་སྤུ་གུ་བུ་ཕྲུག་ལ་སོགས་པ་འདི་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སའི་གི་ཡུལ། འོ་དེ་འདྲ་ཞིག་བསམ་བློ་བཏང་ནས་བསྡད་བསྡད་ན་ཉམས་ལེན་པ་རང་རེད་ད། མིས་བལྟས་ཡོང་དུས་ཁོ་ད་ཚོང་པ་རེད་ས་ག་ཞིག་ལབ་ཀྱི་རེད་དེ། དོན་དངོས་ཚོང་པ་ཁོ་རང་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད་ད། ཧ་གོ་སོང་། འོ་དེ་འདྲ་ཞིག་གནང་དགོས་རེད། འོ་ཡ། འོ། འོ་ད་སྤུ་གུ་ཚོ་གིས་འདི་ཚོ་སེམས་ལ་ཉར་ནས། རྒན་གྱིས་འདི་འདྲ་འདི་འདྲ་གསུངས་སོང་། ད་ང་ཚོ་ད་ལྟ་སྤུ་གུ་ཆུང་ཆུང་རེད། ཨུ་ཚུགས་ཏོག་ཙམ་རྒྱབ། མ་འོངས་པ་དེ་འདྲ་རང་བྱེད་ཡ་ཡིན་བསམ་བློ་བཏང་དགོས་རེད་ད། འོ། ཕ་མ་ཚོ་གིས་འདི་ལམ་ཁ་ལ་ཁྲིད་དགོས་རེད། སྤུ་གུ་འདི་ཚོ་ཕར་བྱང་ཆུབ་སེམས་དཔའི་ལམ་ཁ་ལ་ཁྲིད་དགོས་རེད་ད། འདུག་པའི་ཚེ་ན་བྱང་ཆུབ་སེམས་དཔའ་ཞེས་སོགས་ལྟར། སྤྱོད་ལམ་རྣམ་བཞི་དང་། སྤྱོད་ལམ་རྣམ་བཞི་ཟེར་དུས་འགྲོ་བ། འདུག་པ། འཆག་པ། ཉལ་བ། རྣམ་བཞི་དང་། སྐྱིད་པོ། ད་དེ་དེ། སྐྱིད་ན་བྱང་ཆུབ་སེམས་དྲན་བྱ། སྐྱིད་པོ་བྱུང་ནས་བྱང་ཆུབ་སེམས། སྡུག་ན་བྱང་ཆུབ་སེམས་དྲན་བྱ། སྡུག་པོ་བྱུང་ནས་བྱང་ཆུབ་སེམས་དྲན། སྐྱིད་སྡུག་དར་ཟེར་དུས་དར་ཞིང་རྒྱས་པ། ཚོང་བརྒྱབ་ནས་དཔལ་འབྱོར་ཞེ་པོ་དེ་འདྲ་ཆགས་པ་ཡིན་ན་ཡང་། དར་བའི་དུས་ན་བྱང་ཆུབ་སེམས་དྲན་བྱ། རྒུད། མཚམས་མཚམས་ཚོང་རྡིབ་ནས་སྐྱོ་པོ་ཞེ་པོ་ཆགས་སོང་ན་ཡང་རྒུད་པའི་ཚེ་ན་བྱང་ཆུབ་སེམས་དྲན་བྱ། འོ་ད་དེ། སྐྱིད་སྡུག་དར་རྒུད་ཀྱི་སྐབས་ཐམས་ཅད་དང་། ཁྱད་པར། དུས་ཆེན་དང་ཚེས་བཟང་སོགས་ལ་འབད་བརྩོན་ཆེན་པོས་གོམས་པར་བྱ་དགོས་སོ། ད་ཡག་པོ་བྱུང་། འདི་ཡན་ཆད་ཀྱིས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་དེ་སྒོམ་ཡ་ཨ་ལས་གཅིག་ལ་ཡ་བྱས་ཤག་གཏོང་ལེན་སྒོམ་ཡ་དེ་རང་གི་བླ་མ་ལ་སྒོམ་ཡ་ཡོད་མ་རེད། སངས་རྒྱས་ལ་གཏོང་ལེན་སྒོམ་ཡ་ཡོད་མ་རེད། ད་སེམས་ཅན་ལ་སེམས་ཅན། ལས་ཉོན་གྱི་གཞན་དབང་ཅན་གྱི་སེམས་ཅན་སྡུག་བསྔལ་ཡོད་མཁན་ཅིག་ལ་ནི་སྒོམ་དགོས་རེད། དེ་མ་གཏོགས་བླ་མ་དང་སངས་རྒྱས་ལ་ཡང་གཏོང་ལེན་སྒོམ་ན་རྟེན་འབྲེལ་འགྲིག་གི་ཡོད་མ་རེད། ཡང་འདི་གིས་སྐྱོན་ལྷག་གི་རེད། བཤེས་གཉེན་བསྟེན་ཚུལ་ལ་ཡང་གནོད་ཡོང་གི་རེད། འོ་ད་འདུག་སེ་བྱས་ནས། འོ་ད་འདུག་སེ་འགྲིག་པ་བྱས།